ད་བཤད་རེད། 1952་གི་ལོ་ད་མཚོ་སྔོན་གི་མྱི་ཆ་ཚིག་ད་འུ་ཚོ་སོག་རྫོང་ཟིག་གི་འདི་སོང་ཟིག་དེང་སང་གི་ས་ཆ་དེ་ཧི་ནན་མིན་ཆེ་སོང་ཟིག་རེད། ཧི་ནན་མིན་ཆེ་སོང་ཡིན་ད་ཆུང་རེད་ན་ད་མི་གྲངས་ལངས་ཟིག་མི་གྲངས་གི་སྡོམ་རྩིས་ལངས་ཟིག་མི་གྲངས་གི་སྡོམ་རྩིས་ལངས་ཡིན་ད་ཆི་རེད་ཟེར་ན་ད་ཁྱོད་ཆི་ཟིག་ཡིན་ཟིག་དྲིས་ཟིག་ཡ། འདི་བརྒྱ་ཆ་གི་ཤོག་གི་ཁོ་ཆོ་བཤད་ནི་ད་བརྒྱ་ཆ་ཁྱོད་ཆི་ཟིག་ཡིན། ཁྱོད་ཆི་ཟིག་ཡིན། ཁྱོད་སུ་ཡིན་ཟིག་ད་སོ་ང་ཨ་ཕ་རྡོ་རྡོ་ཚང་གི་ཞི་ལི་ཡིན་གོ་ཟིག་ལན་དེ་ད་ཁ་ཤོ་མི་རིགས་ཟིག་གོ་ཁ་སོ་ས་ཆ་གི་འདི་ཤེས་དེ་མེད་ག་ཨ་ར་ཁྱོད་ས་ཆ་གི་ང་ཅིག་ཅིག་མ་ག་ཅིག་ཅིག་ནང་མཚམས་ཅིག་གི་ཡིན་གོ་ཟིག་ད་ཁྱོད་རྒྱུད་པ་ཆི་ཟིག་ཟེར་ན་ད་རྒྱུད་པ་ད་ཆི་རེད་ཟེར་ན་ཨོ་ཁ་ཡིན་ང་སོག་པོ་ཡིན་ནི་རེད་གོ་ཟིག་ང་ཡ་བོད་ཡིན་ནི་ཟིག་དང་ཟིག་དེ་གི་ད་སོག་པོ་ཡིན་ནོ་ར་བོད་ཡིན་ནོ་གི་གྲངས་ཀ་གཅིག་ཚོགས་ཀྱི་ད་ས་ད་བོད་ཡིན་ནོ་གི་གྲངས་ཀ་བརྒྱ་ཆ་52་ཡོད་གོ། སོག་པོ་ཡིན་ནོ་གི་གྲངས་ཀ་བརྒྱ་ཆ་48་ཡོད་གོ། དེ་ཡིན་དང་ན་ད་གནད་དོན་ཆི་ཟིག་ཐུག་དོན་རེད་ཟེར་ན་ད། རྩ་ཁྲིམས་ལ་ཀ་དེ་སོང་ན་ཀ་སོག་རིགས་རང་སྐྱོང་ཁུལ་ཟིག་གོ་ནོ་གི་མྱིང་དེ་མི་ཐོབ་གོ་གི་ཡ། རང་སྐྱོང་རྫོང་ཟིག་གོ་མྱིང་དེ་མི་ཐོབ་གོ་གི་ཡ། དེ་ཟིག་གི་ཟེར། རེད། དེ་གི་ད་དཔོན་པོ་དེ་གི་མྱིང་འདྲ་དེ་གི་མི་ཤེས་ཤེས་དེ་གི་ད་ཆི་རེད་སོང་ན་ད་ཀི་ལོ་ལོ་ཆེ་དེ་མ་ཡིན་ད་གི་ནི་ན་ཕྱི་ནང་ཀ་ཕྱི་ར་དྲིས་ན་ད་ཆོག་རེད་ཟེར་ད། ཆི་ཟིག་རེད་ན་ཕྱི་ར་སོང་ན་ད་ཆི་ཡིན་ཟེར་ན་ད་ཁྱོད་སུ་ཡིན་ཟེར་དྲིས་ན་ད་ཁྱོད་རྒྱུད་པ་ཆི་ཡིན་ཟེར་ད་སོག་པོ་ཡིན་གོ་སོག་པོ་ཡིན་ཟེར་དང་ཟེར་ད་འུ་ཆོ་བ་གི་རང་སྐྱོང་ཁུལ་ཟིག་རང་སྐྱོང་རྫོང་ཟིག་ཉན་ནི་རེད་ཟེར། དེ་གི་ད་ཚང་མ་གི་ད་ཉམས་ཆུང་མ་གོ་ར་ད་དཔོན་པོ་དེ་སྐད་ཆ་ཉན་ནི་ད་ཆི་རེད་ཟེར་ང་ཆོ་བ་གི་རྒྱུད་པ་སོག་པོ་ཟེར་ད་ད་ག་གི་བརྒྱ་ཆ་གི་80་རེད་ལོང་དེ་ད་སོག་པོ་རང་སྐྱོང་རྫོང་དང་དང་གི། དེབ་ཟིག་ཡོད་རེད། དྲ་ཇག་གི་ཅིག་དྲ་ཇག་དེའི་སྐོར་གི་དེབ་ཟིག་ཡོད་རེད། སྟོང་པོ་ལ་རིགས་ཀྱི་ཁོ་སོ། ད་དེ་གི་ངས་དེ་གི་ད་ངས་ད་ཆི་ཟིག་གོ་ནི་ཐོ་གཏོང་གི་མྱི་གྲངས་སྡོམ་རྩིས་གི་འོ་ཀ་ཙེ། ངས་དེ་ལག་ན་འདུག་ངས་དེ་ཆིག་བལྟས་ན་འདུག་གི་ངས་དེ་རིག་མ་མྱོང་གི་ང་དེ་ཡོད་གི་ཁེ་ཁེ་དེ་དེ་ཡོད་གི་མྱི་གྲངས་དེ་སོ་གི་ཟིག་ད་ཁ་རང་སྐྱོང་ལྗོངས་ཁ་རང་སྐྱོང་རྫོང་མ་བཏགས་ན་ཁ་དཔོན་པོ་བྱེད་ཆོག་གོ་གི་མི་གི། ཡིན་ནི་རེད། ཨོ་ཡ། ད་དྲང་མོ་བཤད་ན་ཆི་རེད་ད་མི་སྐད་ཟིག་གོ་ནོ་འདི། དྲང་མོ་བཤད་ན་ཟིག་གཏོང་དེར་མི་ད། ཁྱོད་མི་རིགས་འདི་རེད་སྐད་རེད་ཟིག་ཟིག་གཏོང་དེར་མི་ད། 1964་ལོ་ཟིག་ད་ད་རུང་ཅིག་རེད། ད་རུང་ངས་ཁྱོད་ཅིག་བཤད་གོ། འུ་ཆོ་བོད་པ་མང་ཟིག་ངུ་ཟོ་ཅན་པོ་གི་ལོ་ཚིགས་དེ་སྲིད་གཞུང་གི་ཟིག་བཞག་རེད། སྐྱེས་ནོ་གི་ལོ་ཚིགས། མྱི་མང་ཟིག་གི་བོད་པ་ན་ཕྱི་རྒྱལ་ནང་དེ་རེད། ལོ་ཆེན་པོ་ཧ་ནི་རེད་དེ་རེད། སྤྱིར་བཏང་གི་བོད་པ་གི་ངི་ཆོ་གི་ལོ་ཚིགས་ཆེན་པོ་མང་ཆེ་ཤོས་ཤིག་སྐྱེས་ལོ་ཟླ་བ་དང་པོ་གི་ཚེས་2། དེ་ཆེ་ནི་ཤེས་གི་身份证་གི་ལ་ཀ་ན། 身份证ཐོག་དང་པོ་བཟོ་རྒྱུ་ཐ་སོ་ད་ལོ་ཚིགས་ལོ་ཁྱོད་ཅིག་ཁྱོད་ནས་སྐྱེས་ནི་ཟེར་ན་མ་ཤེས་དགོས་ཟེར་ན་ཨོ་ཁྱོད་ཟླ་བ་དང་པོ་ཚེས་1་སྐྱེས་ནི་རེད། ཚེས་2་སྐྱེས་ནི་རེད་ཟེར། དེ་ག་ཟེར་ཤོག་རེད་ད། དེ་རེད་དེ་རེད་རེད་ཡ་གི། དེ་མོ་ད་ང་ཆོ་ན་མང་ནི་རེད། ཁྱེད་ཆོ་ནང་ད་ལོ་ཚིགས་ད་གཞུང་གི་ཟེར་ཤོག་རེད་ནི་མ་རེད། ད་དེ་མོ་ཟེར་རེད་ང་ཚོ། དེ་རིང་ཟེར་ངའི་གི་ཁྱིམ་ཚང་ང་ཅག་ཉོ་ཧྲག་གསུམ་པོ་རེད་ད། གཅིག་ཀྲི་ཤི་ཚེར་བ་1་རེད། གཅིག་ཀྲི་ཤི་ཚེར་བ་2་རེད། ངའི་ལྔ་བའི་ཚེར་བ་1་རེད། དེ་མི་ཏག་ཏག་ཡོད་ཟིག་ཞོག་འདི་གི་སུད་སི་གི་རྒྱལ་ཁབ་གི་ད་འུ་ཚོ་ན་བོད་པ་ཆོ་གི་མྱི་གྲངས་དོན་ཚན་མྱི་གྲངས་དོན་གཅིག་དེ་ཟིག་ཡ། གཅིག་དེ་བཞོ་ད་1960་གི་ནང་ཡོང་ནོ་ར་70་གི་ནང་ཡོང་ནོ་ད་སྐྱེས་སྐར་ཚང་མ་ད་ཟླ་བ་དང་པོ་གི་ཚེས་1་རེད་ཟིག་གོ། ཨ་རོ་ད་ཁྱོད་བོད་པ་ཚང་མ་ནི་ཉི་མ་གཅིག་གཅིག་བཏང་ཟིག་ད་ཁྱོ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 ད། སྒྲ་ཡོད་ཀ་རོ། དང་པོ་ལ་རེད། དང་པོ་ལ་དོག་པོ་ད་རང་སྒྲ་ཟིག་འདྲ་ཟིག་ཅིག་ཏུ་ཉན་དགོས། ད་ལྟ་འདི་དགེ་རྒན་ཀུན་མགོན་སྐྱབས་ཀྱིས་ཅིག་གསུངས་ཐལ་ཟིག་ད་བཤད་གོ་གང་དེ་འབྲོག་ཁ་མི་རིགས་དེ། འབྲོག་ཁ་ཆུ་འབྲོག་ཁ་དང་ལུང་བ་གི་དེ་ནི་ཁྱད་པར་བཤད་གོ་ཁྱོད་དེ་དགེ་རྒན་ཀུན་མགོན་སྐྱབས་ཀྱིས་འདི་ཟིག་མེད་གི་ཕྱིར་གི། ངན་མཆོད་རྟེན་ཚིག་གི་ད་དེ་བཟོ་ལུགས་གསར་བརྗེ་དེ་དུ་མ་བྱུང་གི་ང་། འདི་ད་ཆི་ཟིག་གོ་འགྲོ་རྩྭ་ཐང་གི་མྱི་ཆ་གི་ད་ཞིང་ འདི་གཞུང་འདི་མོ་ཟེར་གོ་དང་ད་རུང་བ་ཅན་པོ་འདི་འཕྲོག་བཅོམ་ཡིག་དང་ད་དབང་བསྒྱུར་མང་ཡིག་དང་ཟེར་གོ་གི། ད་དཔེ་བྱུང་ན་སོག་པོ་དང་བོད་པ་དེ་ནས་མན་ཇུ་ཅན་པོ་ཆི་ཏན་ཅན་པོ་འདི་ཆ་གི་ད་ཡིག་དང་ཟེར་གོ་གི། རྫ་ནི་ཅིག་རུང་བ་དེ་ཅིག་བསྟན་དོ་ད་གྲོང་ཁྱེར་ད་དེ་ཡོད་དེ་རྫ་གི་བཟོ་ལི་ད་དེ་དར་ཚིག་གི་དེ་ནི་ཅིག་ལེགས་ཆ་འདྲ་འགྲོ་ཡང་ནི་ཕྱིར་ར་དབང་བསྒྱུར་དང་ཟེར་དེ་མོ་ཟིག་བཤད་གོ་གི། རེད། ད་དེ་དག་ཆི་ཟིག་ཡིན་འདྲ་ང་སུ་ར་མི་ཤེས། ད་མི་གོ་སོང་། མ་ད་ནུབ་ཕྱོགས་ད་ལྟ་ཡོང་འདི་ན་འཛམ་གླིང་གི་ཕྱུགས་ལས་གི་རྒྱལ་ཁབ་ཨང་དང་པོ་ཆེ་ཤོས་དེ་ཨོ་སི་ཀྲི་ལི་ཡ་དང་ཨ་མེ་རི་ཀ་གཉིས་ཀ་རེད་བ། རེད། ན་ཨ་མེ་རི་ཀ་ཡང་ཨ་མེ་རི་ཀ་དེ་ཡང་འཛམ་གླིང་ལ་ག་བཤད་ན་བཟོ་ལས་གི་ཨང་དང་པོ་རྒྱལ་ཁབ་དེ་ཡང་དེ་རེད་འདུག་རེད། དེ་ལྟ་བྱུང་ངོ་བཟོ་ལས་ར་འབྲོག་ལས་ར་ཞིང་ལས་ཅོ་འགའ་བ་ཟིག་གི་ཟིག་ཅིང་འུ་ཅོ་ཟེར་ན་འགའ་བ་ཟིག་བཏང་བཞག་པ་ཅིག་གི་དེ་མོ་བཏང་བཞག་པ་ན། རེད། འདི་ལྟ་ཆི་རེད་ཟེར་ན་ད། ད་ངས་ཆི་ཞིག་གོ་ཟེར་ད་ཡང་། ཡང་ཞིག་གི་མི་རིགས་ཀྱི་ལ་རྒྱ་གི་རེད་ཡ། མི་རིགས་ལ་རྒྱ་རེད་ཡ། དེ་མོ་ཞིག་ཡོད་པ་རེད། ད་ལྟ་མི་ཉན་གི། ཡ་ཡ། ང་ཟེར་གི་འདུག་འདུག་གི་མི་འདུག་མ་གཏམ་ད་ནང་ད་གི་ད་ཅིག་སོག་པོ་གི་ནང་སོག་རིགས་རང་སྐྱོང་ལོ་བཙུགས་ནོ་གི་དེ། དེ་ད་གི་ནང་སོག་སྤྱི་བྱས་ནོ་གི་དེ་གི་དེབ་ཟ་ཡོད་ནི་རེད། ཨོ་རེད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 ། ཨ་རེད། ཨོ་དེ་གི་ད་ན་དེ་གི་ད་ཁྱིམ་ཚང་ཞིག་ག་བོད་པ་ཡིན། ཁྱིམ་ཚང་ཞིག་ག་སོག་པོ་ཡིན་ཟེར་དེ་མོ་ཟིག་གི་སྐད་ཐོན་བཏང་རེད་ད། དེ་ཁ་གི་ན་ཁ་རྒྱང་གི་ངའི་འདེམས་ཤོག་ཧ་ནོ་ད་ཁི་རེ་ར་མི་ཚིག་གི་ད་དེ་ད་ཁི་ཅི་མཚོན་རྟགས་ཙ་དང་ཡིན། ད་མཚོན་རྟགས་དགོས་གི་རེད། རེད། མཚོན་རྟགས་གི་ད་སོང་གར་ག་ནས་སོང་གོན་རྒྱུ་དམ་ཁྱེར་འོང་ད་ཡིན་ན་ཆོག་མ་ཆོག་གོ་ནས་དམ་དེ་འདྲ་ལེན་གི་ཞིག་ཡོད་གི་ཞིག་ད་དེ་གི་ཚང་གོ་མ་རྟགས་ཟིག་གོ་ག་ཟིག་གི་ཡིན་ད་ཁི་རེ་ཚོགས་མི་ད་ནས་ད་གི་ཅིག་དུ་མོ་གི་རིག་གནས་ཁང་ཟིག་འདྲ་ཟིག་ར་དགོས་གི་རེད། ད་ད་ཟིག་ཟིག་ཡིན་ད་ཆི། མི་བཟོ་ན་ཨ་ཕ་ཨ་ལོ་ཚང་གི་ཨ་ཕ་ཨ་ལོ་ན་ཆང་ས་བྱེད་འདུག་ར་བཤད་གི་མེད་གི། ད་མང་གི་ཡ་དང་དེ། ཞིག་གི་འདང་ཟིག་རྒྱག་གི་མེད་གི། ངའི་ཉལ་ཁང་ཟིག་མ་ལོག་ན་ངི་ཟིག་ད་བ་གི་འདང་ཟིག་རྒྱག་གི་མེད་གི། ད་འདང་རྒྱག་རྒྱུ་འདི་གལ་ཆེན་པོ་རེད། ད་འདང་ཟིག་མ་རྒྱག་གི་སོང་ཡིན་ལ་ཅང་མི་འཁོར་གི། ཡིན་ད་ད་ང་ད་ང་རང་གི་ར་སོག་སྦྱོང་གི་རེད་ད། ཡིན་འདྲ་ད་ད་ག་ནི་རིམ་པ་བཞིན་དུ་ཐོག་མར་ད་ང་ཚོ་ཆུང་ཆུང་འདི་ལྟ་བུ་ཡིག་བོར་མཁན་དེ་ཡ་མཚན་གི་ཧྲ་ལ་གི་དེ་གི་སོག་སྦྱོང་རྫོང་ཁག་ཆུང་ཆུང་ཟིག་རེད་ར། ཡང་དེ་ནང་ན་ཅིག་བོད་ཡིག་གི་ཆུ་ཚད་ཡོད་ན་གི་དེ་རྩོམ་པ་པོ་ཡིན་ན་ར་ད་ཅིག་མང་ང་མང་ང་ཡོད་གི། བོད་གི་རྩོམ་པ་པོ་གི་ཕྱོགས་བརྩམས་སྒྲུང་གི་ཕྱོགས་འབྲི་དགོས་ན། དེ་མོ་གི་ཅིག་མྱི་སྣ་སོ་ར་འཛོམས་མོ་ས་དེ་མོ་ཟིག་མཐར་ད་ད་ག་ཟིག་འདི་ད་ཅིག་ཆབ་སྲིད་ཀྱི་དགོས་དབང་ན་འདྲ་བོ་ཡང་སྐབས་དེ་ཙིག་དོན་དག་འདྲ་མ་རིམ་པ་དེ་དག་ཏུ་བྱུང་དང་ད་ཆབ་སྲིད་སྐྱོང་ནོ་དཔོན་པོ་དེ་ཚོ་ད་ཅི་ཟིག་རེད་ཟེར་ན། ད་ཆོ་སོག་པོ་རེད་ཟེར་ན། ད་དེ་མོ་དེ་ཟིག་ད་ཅིག་ད་དེ་མོ་དེ་ཆབ་སྲིད་ཀྱི་ལས་ནི་དེར་གི་ད་དེ་བར་ཟིག་བ་འདི་ད་དགོས་མི་དགོས་དེ་མོ་ཏག་ཏག་བཤད་ལི། ད་ཅིག་སྒོ་ཆེ་སྒོ་ཆེ་ཏག་ཏག་གི་ཐང་ཐང་ཐལ། ད་དེ་ཅིག་འདི་ལ་ཁན་བཤད་ན་སྟབས་བདེ་མ་རེད་ར། ད་དེ་ཅིག་རྒྱུ་མཚན་དེ་མང་ཟིག་ཡོད། སྟབས་བདེ་མང་ན། རེད་དེ་རེད། ང་སློབ་གྲོགས་ཟ་ཉོ་ངི་ཆི་ཆི་ཆི། ང་སྐུ་འབུམ་ནང་དུ་སློབ་གྲྭ་ནང་ཅི་ད་ད་ངས་དེ་མྱང་ར་དེ་མི་ཤེས་ད། སློབ་གྲོགས་ཉོ་ད་ང་དེ་མོ་ངོ་ཤེས་ཡོད་རེད། ད་ངས་དེ་མྱང་མི་ཤེས་ད། ད་ཁི་ཉ་སོག་ཐོང་ཡོང་ནི་རེད། ཨ་མ་ཨ་ཁུ་ཨ་ཁུ་དེང་སང་ར་ཨ་ཁུ་གཉིས་ཀ་ད་ངོ་མ་ཨ་ཁུ་ཁོང་རྣམ་པ་ཡིན་ནི་རེད། གོ་བཤད་ཅི་ཤེས་ཡོད་ནི་མ་རེད་ད། ཨ་ཁུ་ཁུར་ཟིག་ད་བ་ཁོང་རྣམ་པ་ཞིག་གི་ད་དེ་མོ་དེ་བཤད་ཅི་བྱུང་བཤད་ནི་ར་མ་རེད། དགེ་བཤེས་དེ་མོ་ཟིག་བཤད་ཅི་མི་འདུག་ད་ང་ཚོ་ཆུང་ཆུང་ཡིན་གྱི་ནས་ཙིག་ཟིག་ངོ་ཤེས་འགྲོ་གི་དེ་རེད་ལག་ཆགས་ནོ་རེད། ད་ཨ་ཁུ་མྱི་དྲང་མོ་མྱི་ཡ་རབས་ད་ཞིག་ད་པ་སེ་ཅིག་ཡོད་ནོ་དེ་མོ་ཟིག་ཨ་མ་དེ་ནས་ང་ཨ་མེ་རི་ཀ་སོང་ནས་ལོ་10་ཐམ་པ་དེ་དེ་ནས་ང་ཕྱིར་ར་ཅིག་སོང་ད། ད་ང་ཅིག་འཇོག་གོ་གི་ཟིན། ད་ང་སོག་པོ་ཡིན། ཁྱེད་ཆོ་བོད་ཆོ་གི་ད་ང་ཆོ་ཉ་སང་ཐར་ཟིག་ཨ་ཟིན། ད་བོད་ཆོ་གི་ཉ་སང་ཐར་ཟིག་ཨ་མ་ཡོ་ལོ་10་ཐམ་པ་རང་ཆོ་འགྱུར་བ་ཆེན་པོ་ཟིག་བྱུང་ཐོང་ཟིན། ཡིན་ད་ཡིན་ད། ངས་ཁྱོད་ད་ཅིག་བཤད་ཀྱི་མེད་གོ་ཟིན། ད་གི་འགྲིག་མེད་འདི་ད་བཤད་གི་མ་ད་ནི་ད་ཆི་རེད་ཟིན། ད་དྲང་མོ་བཤད་ན་རིང་ག་ངོ་མ་དེ་མི་རིགས་ངས་ཀུན་ནས་རིང་ག་མི་རིགས་ཆི་བྱ་རྒྱུ་ཟིག་གོ་ད་རིང་ག་འདེམས་ཀ་ཡོད་གི། ཡོད་གི་ད་ར་ད་རང་ག་ངོ་མ་ཅིག་གཞན་གི་ཅིག་ཆེ་བཏང་ཟིན་ན་རང་ག་དེ་གི་ལན་དུ་སོང་ནོ་འདི་ཡང་ཙིག་གེ་ཟིག་ཅིག་ད་སྐད་རེད་པ་ད། ཁྱོད་ད་བར་འདི་ན་ཐད་གཏོང་ན་རྒན་པ་བཟོ་ནོ་ན་ད་དོ་ཚིག་ཟིག་ང་ནང་སོང་རེད། ཁྱོད་གི་ས་རུ་ཆུ་ར་འདི་མོ་འདི་ཁ་བརྡ་ཡི་གོ་ལོ་རྒྱུས་བཤད་གོ་རེད་ད། སྔོན་མ་གི་དམག་འཁྲུག་སྐབས་དུ་བཤད་ད་ཨ་ཕྱི་བ་གི་མ་པུ་ཧྥང་ར་སོག་པོ་གཉིས་ཀ་ཅིག་རྒྱབ་ཡིན། ཞེན་འཁོན་འདི་ཡིད་ལ་འཛིན་དགོས་ནི་རེད། ཅན་པོ་ཚིག་ཁ་འདོན་དགོས། དེ་ད་ཞིག་གི་ང་ཙིག་ཟིག་ང་ཐད་གཏོང་དེ་ན་སོང་ཙིག་ཉན་དང་ད་ངས་ཁིར་གེ་ཁ་བརྡ་ཟེར། ད་ང་གཉིས་བྱུང་གི་ལོ་རྒྱུས་གི་ལྟ་བ་དག་གོ་ཟེར་གོ་ནི་མི་མཐུན་གི་བྱུང་། ད་ཁིར་གེ་དེ་ཟིག་བཤད་བསྡད་གི། ད་ངས་བར་ཟིག་ང་ཆད་དང་ད་ནང་ཡོང་ད་ང་བྱུང་ཅིག་འཇིགས་སྣང་འདྲ་སྐྱེས་དང་ད་དེ་ད་བྱུང་། མ་ངས་ད་ཧ་མི་གོ་ནི་ཟིག་ནོ་ད་ཆི་ཟེར་ན། ད་བོད་པ་ར་སོག་པོ་གཉིས་ཀ་དངོས་གནས་དྲང་ནས་ཆུ་ལ་ཆུ་བཞག་པ་ལྟར་འདྲེས་འདུག་ནི་རེད་ད། ཨོ་ལ། ཁོ་ཐག་རེད་ད། དེ་གི་ད་བོད་པ་ར་སོག་པོ་གཉིས་ཀ་ཆུ་ལ་ཆུ་བཞག་ནི་རེད་ད། དེང་སང་ད་ཆི་རེད་ཟེར་ན། ད་གྲྭ་བ་གི་ནང་ན་ནི་ར་སློབ་གྲྭ་པ་ཅོ་ན་ཚོ་ཚོ་གི་སོག་པོ་ཅོ་དང་ནི་རེད། ད་ངས་ཁྱེད་ཀྱི་ཁྱེད་འུ་ཚང་གི་ཁྱེད་ལ་ར་སོག་དང་ཚོ་ཆུང་བ་ཟེར་བཏགས་ནང་ཡང་དེ་རྒྱུ་མཚན་ཡོད་རེད་ད། ཁིར་གི་ད་ད་ལྟ་ཅིག་མི་ཟེར། ད་ཁྱེད་གཉིས་ཀྱི་རྩོད་པ་དེ་བར་བརྩིས་ནས་ཆ་ཟིག་ཡིན་དང་། མ་ད་སོག་པོ་རེད་ཡ། སོག་པོ་རེད་ཡ། སོག་པོ་རེད་ཟེར་གི་འདུག་ག་ང་དེ་མ་རེད། ཇིང་གིར་ཡིན་གྱི་ན་སོག་པོ་རེད། སྤྱི་དམངས་རེད། ང་ཚོ་བོད་པ་ཚང་མ་གི་སྤྱི་དམངས་ཡིན་པ་ཁས་ལེན་ནི་རེད། ཇིང་གིར་འོང་ནས་མི་འགྲོ་ལང་འདྲ་བྱུང་བ་སྤྱི་དམངས་ཡིན་པ་རེད། ཨ་ཟེ་དེ་སི་སང་ཁ་ན་ལྷ་བཟང་ཧན་ཏེ་བོ་གི་ཤོང་གི་ཟེ་བོད་པ་གི་འབངས་མི་ཁོ་ཐག་རེད་ད། ཀུ་ཤུ་བསྟན་འཛིན་ཆོས་རྒྱལ་རེད། བོད་པ་གི་འབངས་མི་ཁོ་མི་རྒྱུད་དང་ཚ་བོ་དང་བཅས། ཀུ་ཤུ་བསྟན་འཛིན་ཆོས་རྒྱལ་ཁི་ཀ་རང་ངོས་ནས་བོད་གི་དེ་ཡིན། དེ་མི་ཚད་ཀུ་ཤུ་ཧན་གི་དམག་རྒྱུད་པ་དང་བཅས་འུ་ཚོ་ཚོགས་རྫོང་ཡིན་ན་ཆོག་གོ། མདའ་བཞི་ཡིན་ན་ཆོག་གོ། མཚོ་སྔོན་པོ་ཡིན་ན་ཆོག་གོ། ཚང་མ་བོད་པ་གི་བ་གི་ཆི་ཟིག་ང་བ་ཆེན་པོ་གི་ཆི་གི་ཆི་ཟིག་ཡིན་ཅི་ན་ཁོ་ཆོ་དེ་གི་འབངས་མི་ཡིན་ཟེར། བ་གི་དང་མ་གི་དེང་སང་གི་ཉིན་འདི་མོ་མི་དང་མ་དེང་སང་གི་ད་མི་སེར་གྱི་དེང་སང་ཆོག་ནི་རེད། དང་མ་ཡིན་ཅི་ན་ན་ཅ་ཡི་ད་ཕྱག་ས་དང་ན་དེ་རེད་མོ་ད། དེ་ཡི་རེད། བོད་པ་ལ་ཞེ་ནས་གཅིག་ར་ཞུ་ནི་མ་རེད། མི་རེད་དེ་མོ་ཞིག་གི་རྗེས་ད་དང་ཟེར། ད་དེ་དེང་སང་ཕྱི་ར་ཞིག་སོག་པོ་རེད་ཟེར། མི་རིགས་ཀྱི་ལྟ་བ་དེ་ཁྱེར་སོང་ནས་དགག་པ་ད་དེ་བྱུང་ད་སོག་གདོང་བ་གི་ལག་གདོང་ནི་ད་སོག་གདོང་ཚོ་ཆུང་བ་གི་ལག་གདོང་། གདོང་རེ་རྒྱག་ད་ད་ག་ནས་མི་རིགས་ཁོ་ན་ད་ནས་ཆབ་སྲིད་ཀྱི་དོན་དག་དེ་མོ་དེ་བྱུང་དུས་ད་དཔོན་པོ་ཆེ་བོ་རང་རང་གི་གོ་ས་བརྟན་འཇོག་ཆེད་ལ་ད་དཔེར་ན་རྨ་ལྷོ་ལྟ་བུ་ཟིག་ཡིན་ན་དེ་ནང་གི་ད་ཅིག་ད་བར་གི་སྔོན་ཐོན་གི་རྫོང་ཁག་ཆེན་པོ་དེ་ཡང་སོག་རྫོང་ཡོད་གོ་ནི། ད་ཅིག་དོན་དག་གི་དགོས་མི་དགོས་བྱུང་གོ་ནོ་སྐབས་དེ་སོག་རྫོང་གི་ཡང་ད་ཅིག་སོག་པོ་ཡིན་ཅན་པོ་ཟིག་ད་དེ་གི་དེ་དང་དེ་ད་ཡང་དཔོན་པོ་ཚོ་སོ་སོ་གི་རང་རང་གི་ད་བྱས་རྗེས་མངོན་འགྱུར་གྲུབ་འབྲས་མངོན་འགྱུར་དེ་ད་ལྷག་ཏུ་ད་ཅིག་ནང་ད་ཅིག་སྐད་ཆ་དེ་མོ་དེ་བཤད་ལས་དེ་ཡི་དང་ནི་རེད། དེ་ཆབ་སྲིད་པ་ཚང་མ་ལ་ཁ་ན་ཡོད་ཐག་ཆོད་དེ། དེ་འདྲ་ངན་ཆད་མེད་གི་ཡ། མི་མང་བཤད་པ་ཅི་ཡོད་མ་རེད། ངས་དེ་ཞིག་གོང་དེ་རེད། ད་འུ་ཆོ་ཚང་མ་གི་ངས་དེ་ཟེར་གི་འདུག་རེད། འུ་ཆོ་བོད་གི་གཞུང་གི་གངས་ཅན་པ་གི་འདུ་ཤེས་དང་བསམ་བློ་དེ་ཡོད་ད་ན་ད་རང་གི་སྐད་ཆ་ཆི་ཤོད་ན་ཤོད། རྒྱ་སྐད་བཤད་ན་བཤད། བོད་སྐད་བཤད་ན་ཤོད། འུ་ཆོ་བོད་གངས་ཅན་པ་གི་ལུགས་ཅིག་ཅིག་འུ་ཀ་ད་དེ་ཡོད་རེད་ད། ད་པར་བཤད་ས་མི་འཇུག་ནི་གོ་རྒྱུ་གོ་ནི་རེད། ད་རྒྱ་སྐད་གི་བཤད་ན་ད་བར་ཆོ་གི་ཧ་མ་འདྲ་འགྲོ་གི་ད་གུང་ཐང་ཐིའི་ཧྲི་ཟེར་གོ་འདི་ད་ཕྱིན་འདང་རྒྱག་དགོས་དང་ནི་རེད། འུ་ཆོ་གུང་ཐང་ཐིའི་ཧྲི་ད་ད་ཡིན་ནི་རེད་གངས་ཅན་པ། མ། དེ་ཚང་མ་བ་གི་ཆི་ད་ད་བ་གི་ངས་དེ་བཤད་གོ་འདི་མ་ཎི་ཡིག་དྲུག་ཐོན་ན་ཐོན་ན་སོང་ད་ཆུ། ངས་དེ་ཅི་དེ་བཤད་གོ་རེད། མ་ཎི་ཡིག་དྲུག་ཐོན་ན་སོང་ད་འུ་ཆོ་ཞེ་གི་ཧོར་གཙང་རྒྱ་གི་ཐུབ་ཚོད་བཟང་སོང་ན་ར་མ་ཎི་ཡིག་དྲུག་ཐོན་ན་ཆོག་ནི་རེད། ཨ་མ་སོག་རྫོང་ད་བཤད་མ་དགོས་རེད་པ་ད། ད་དུང་དེ་ཚོ་དེ་ཁ་གི་དགོང་མོ་ཁར་ཚང་ཧུ་ཀྲུའུ་གི་མྱི་དང་ཟིག་ཐུག་ར། ཁོ་ར་བོད་ལས་འདི་ཐོག་གི་སའི་རྒྱ་སྐད་གི་མྱི་དང་རྒྱ་སྐད་གི་མི་བཤད་མི་ཤེས། ངོ་མ་ད་ག་རང་ད་དེ་རེད། སློབ་གྲྭ་ན་དེ་མོ་མང་ཡ། ཨ་ཁུ་རེད་འཇུག་ད་གི་ཧོར་ཧུ་ཀྲུའུ་གི་ད་བོད་སྐད་བཤད་ལས་བོད་ཡིག་སྦྱང་ཡིན་ཐུག་ད་ནར་ད། ཧུ་ཀྲུའུ་ཡིན་ས་ཁོང་ཁྱེད་རང་ཅིག་ཡིན་ཟེར་དོན་མེད། དེ་འཇམ་པོ་དེ་བྱུང་གི་ཅིག་མི་རིགས་ཟིག་གི་ནོ་དེའི་ལ་རྒྱ་དང་འཛིན་གི་མེད་གི། དེ་ཚ་ཚོ་བོད་སྐད་བོད་ཡིག་གོ་ཟིག་ཅིག་དང་། ངའི་ན་ནིང་མར་དོ་ཚིགས་སྔོན་ཨ་ཁུ་དབང་འཛིན་ན་དོ་ཚིགས་སྔོན་ཟིག་ང་དྲ་བ་ད་བྲིས། ཨ་ཆོ་བོད་སྐད་ད་བྲིས། ད་ཨ་ཆོ་བོད་པ་རང་གི་རང་གི་དེང་བའི་ནོ་ད་འཕགས་པ་ཐུགས་རྗེ་ཆེན་པོ་ལྷ་སྐལ་ཡིན་ནོ་ར། མ་ཎི་གི་དྲི་མ་ཆོས་སྐལ་ནོ་འདི་ལ་ཞེ་གི་འདང་རྒྱག་རྒྱུ་རེད་ཟེར་གི། ད་ཕྱིར་ར་སོང་འདང་རྒྱག་ར། ད་དེ་ད་ངེས་ངེས་འདང་རྒྱག་རྒྱུ་གི། ད་གཞན་པ་གི་ཚུར་དེང་བའི་ནོ་མ་རེད་མོ། ཨ་ཅེ་ཨ་ཆོ་དེང་བའི་ནོ་ཨ་ཅེ་ཅིག་དེང་བའི་འདྲ་མོ་ཡིན་གི། ཁར་ཚང་དེ་ན་དེའི་འདུ་ཤེས་འདྲ་མོ་དེ་འཆུག་འཆུག་འཆུག་ད་མ་ར་མྱི་མང་གི་ནང་མ་རང་ན་ད་དཔེ་ལེན་གྱི་ན་ད་སྡེ་བའི་ནང་གི་རྒད་པོ་ལོ་ལོན་ཆོ་ནི་ཆེ་བོ་ཆོ་ནི་རང་གི་རང་གི་དེང་བའི་མ་ཤེས་ད་ལ་རྒྱ་ཚང་མ་ཤོར་འདུག་ག། ཆི་ཟིག་ཡིན་ན་ད་ཅིག་མ། ད་ཚུལ་ཁྲིམས་བློ་གྲོས་ཀྱིས་ད་ཆི་ཟིག་གི་བཏང་བཞག་ནི་རེད་ཟེར་ན། ངས་ཚུལ་ཁྲིམས་བློ་གྲོས་ཁྲམ་པ་ཡིན་ནོ་གི་རྒྱུ་མཚན་ཉིན་ཉིན་རེད། ད་བོད་གི་མི་རིགས་ཟེར་གོ་ནི་ད་སྐད་རིགས་ཟིག་ལ་སྐད་ཆ་གི་ད་ནི་རེད། སྐད་རིགས་མེད་ད་ཅི་ད་ཚོད་ད་ཚད་སོང་ནི་རེད་ཟེར་གོ་ནི། སྐད་རིགས་གལ་ཆེན་པོ་རེད། སྐད་རིགས་གལ་ཆེན་པོ་མ་རེད་ཟེར་ནི་མ་རེད། དེ་ཟེར་ཆོག་ཟེར། བཀའ་འགྱུར་གི་ལ་ཀ་བཀའ་འགྱུར་གི་བཀའ་འགྱུར་དེ་ཁུར་བུ་བཅུག་ན། འུ་ཆོས་བཀའ་འགྱུར་དེ་ཁུར་བུ་བཅུག་ན། བཀའ་འགྱུར་དེ་ཕྱག་འཚལ་ནོ་ང་རེད་གི་རེད། དར་རྩེ་མདོ་གི་རེད། ཨེ་ར་ཨ་ལགས་ཤ་གི་རེད། མཁར་སྔོན་པོའི་བར་དུ་འུ་ཆོས་བཀའ་འགྱུར་ཁུར་བུ་ན་ཕྱག་མི་འཚལ་ནི་ཟེར་ནི་མ་རེད། བཀའ་འགྱུར་ལ་ཀ་ན་ཆི་ཟེར་གོ་ནི་རེད་ཟེར་ན། བཀའ་འགྱུར་གི་དཔེ་ཆ་རེ་རེ་གི་ལ་ཀ་ན་རྒྱ་གར་སྐད་དུ་ཟེར་ཡོད་ནི་རེད། དེ་གི་ཁྲོད་ན་བོད་སྐད་དུ་ཟེར་བྲིས་ཡོད་ནི་རེད། ད་རེད་ད་རེད། དེ་གལ་ཆེན་པོ་མི་སྲིད་ན་མྱི་ཁྱེར་འོང་ནི་མ་རེད། བདེན་གི། མི་སྲིད་ན་མྱི་ཁྱེར་འོང་ནི་མ་རེད། ན་ཆི་ཟིག་རེད་ཟེར་ན་ན། ན་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད་དྲིལ་བུ་དག་དང་མིའི་འགྲོ་བ་ཀུན་གྱི་སྒྲ་ནི་ཐམས་ཅད་སྐད་དེ་དག་གིས་ཤེས་ཏེ་ན་འུ་ཚོ་ཆོས་སྐད་བཤད་ན་ཆོག་འོ་དེ་དེ་གི་ད་ང་ཚོ་གི་དེ་ཅན་པོ་ཟིག་སྐད་གོ་ནི་རེད། ད་ཆི་སྐད་རིགས་ཟིག་གི་ནང་བསྒྱུར་མ་བསྒྱུར་བྱེད་དགོས་ཀྱི་ད་སོ་ད་ཆི་རེད་ཟེར་ན་ད་ཆུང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 ་ཟིག་ཅང་ད་རེད་ཅང་མི་རིགས་གི་ནང་ནས་ར་མི་རིགས་གི་ནང་གི་ཡང་རིགས་ཟིག་དང་ད་ཆི་ཟིག་ནི་བོད་པ་ཆོ་བོད་པ་ཆོ་གི་དེ་གི་བྱེད་དགོས་ནི་རེད་ཡ། སྔོན་ཆད་གི་ལ་ཀ་ན་དེ་གི་ལ་ཀ་ན། སྤྱན་རས་གཟིགས་ཀྱི་འདུལ་ཞིང་། གདུལ་བའི་ཞིང་འདུལ་ཞིང་ཟེར་གོ་ང་ཚོ་བོད་པ་གི་འདུལ་ཞིང་ཟེར་གྱི་ག་དེ་ཆི་ཆི་དེ་འདུལ་ཞིང་ཟེར་གོ་ནི་འདི་བ་གི་ཆོས་སྲིད་གི་ཆོས་གི་གཅིག་གོ་གི་ཡིན་ནི་མ་རེད་ཡ། ཁི་ཀ་བ་གི་འདུལ་ཞིང་ཟེར་གོ་ནི་འདི་བ་གི་ཆི་ཟེར་གོ་ནི་རེད་ཚིག་གོ་རྒྱུ་ནི་རེད། བོད་གངས་ཅན་གི་ལྗོངས་དེ་འཕགས་པ་ཐུགས་རྗེ་ཆེན་པོའི་འདུལ་ཞིང་ཡིན་ཟེར་གོ་ནི་རེད། རྒྱ་ནག་དེ་འཇམ་པའི་དབྱངས་གི་འདུལ་ཞིང་ཡིན་ཟེར་གོ་ནི་རེད། སོག་པོ་དེ་ཕྱག་ན་རྡོ་རྗེ་གི་འདུལ་ཞིང་ཡིན་ཟེར་གོ་ནི་རེད། ད་དེ་འོ་ཅི་ལྷ་སངས་རྒྱས་ཀྱི་བསྟན་པ་གཅིག་ཡིན་ན་ར་ཀ་བླ་མ་མི་གཅིག་ཟེར་གོ་ནི། ལྷ་མི་གཅིག་ཨེ་མཚན་རེད། སྒྲ་མང་ཅིག་དང་པོ་ལ། ཁྱོད་སྒྲ་བ་གི། འདི་ད་ཆི་ཟིག་རེད་ཟེར་ན་ད་འདི་ཅུང་གོ་ནོ་ད་ཆི་ཟིག་ཅུང་གོ་ནོ་ཆི་ཆི་དེ་ཟེར་ན་ད་ཐད་སྟེང་ནས་སོང་ན་འདི་ཅུང་གོ་ནོ་བོད་པ་གི་ནང་གི་སུ་རེད། དོན་འདི་ཅག་གི་རྗེས་འཇུག་པ་ཆོ་ར་ཚུལ་ཁྲིམས་བློ་གྲོས་གི་རྗེས་འཇུག་པ་ཆོ་ཡིན། དེ་ཆོ་འཐད་ནི་མ་རེད། ཆོ་མི་འཐད། ངས་བ་གི་ཤེས་བ་གི་སེམས་གཏིང་ནས་ཅི་མི་ཐུག་ད་ཅི་ཤི་དེ་བསམ་བློ་ཐོངས་སོང་ད་དེ་རེད་ད། མར་མ་ཐལ་མ་ཚིག་གི་མཚམས་མགོ་ད་བོ་རྒྱ་འགྲོ་གོ་གོ་ནི་མ་རེད་ད། ཐལ་མ་ཐལ་བྱུང་གི་ཕོ་མ་དེ་ད་ཅི་ཆི་གོ་ནི་མ་རེད་ཟེར་ན་ད། དོན་འདི་ཅག་གི་ཆི་རེད་ཟེར་ན་ད་མི་རིགས་ཅན་དུ་བཏང་ང་མི་རིགས་ཀྱི་ལ་རྒྱ་བྱེད་གོ་ནི། མེས་རྒྱལ་གྱི་གཟི་བརྗིད་བྱེད་གོ་ནི། དེ་རེད་དེ་རེད། ཁྱེད་སྐད་ཆ་ཏག་ཏག་བཤད་བཏང་ན་དེ་ན་གོ་རྒྱུ་ཟིག་ཨ་མ་གོ་རྒྱུ་ད་མི་གི་ད་ར་དང་རིམ་པ་འུ་ཚོ་བཙོང་ཞིག་ཁོ་རིམ་པ་རིམ་པ་རིམ་པ་ཞིབ་འཇུག་རེད་ད། མི་རིགས་ཀྱི་ལ་རྒྱ་ཟིག་ཏག་བཤད་ཡོང་ན་དེ་ང་མི་རིགས་ཅན་གོ་དེ་ཡང་དགའ་གོ་ནི་མ་རེད། ད་ང་2017་18་ཀྱི་འདང་དེ་མ་དགའ་ད་མོ་ལོ་རྒྱག་ཟིག་ད། དེ་ད་དོན་ཆི་ཟིག་གོ་འདི་རེད་ན་ཆེས་འདང་རྒྱུ་ད་ད་ཚུལ་ཁྲིམས་བློ་གྲོས་གི་ད་ཆི་རེད་ད་མི་རིགས་ཟིག་གོ་འདི་ད་སྐད་ཆ་ཟིག་བཤད་མ་ཤེས། ཚུལ་ཁྲིམས་བློ་གྲོས་གི་ཤེས་ཚིག་མཛོད་བཤད་མ་ཤེས་ཟིག་ལ་ཀ་འཇོག་གི་འདུག་ག་འདི་ཆི་ཚུལ་ཁྲིམས་བློ་གྲོས་གི་བཤད་ནོ་འདི་མར་གོ་འདི་ཆོས་དཔེ་དེ་ལ་སི་སི་ཟོ་ར་འདི་གི་དཔའ་ལུང་དེ་ར། ད་དཔའ་ལུང་དེ་སོང་ནས་ད་སེ་ལེ་གི་འདི་ར་ཧི་ཧི་གི་པོ་ཟིག་གི་དེ་ཀིར་རྗེ་རེད་ད། པོ་དེ་གི་རྩ་ཞིག་གི་ཧི་ཧི་དེ་ཆི་ནས་ཅིག་ཆི་ནས་སྟོང་པའི་ཧུ་ཟིག་གི་འདི་སྟོང་པའི་ཧུ་ཟིག་གི་ངས་ཀི་ཀི་ཅིག་ད་ཚིག་ང་དེ་མོ་སྒྲ་ཟིག་ཀིར་ཡོང་གི་ད། ཨོ་སྟོང་པའི་ཧུ་ཟིག་ཅིག་ཨོ་ཀེ་བོད་སྐད་བཤད་གི་འདུག་ཟིག་ལྟར་མོ། ཨོ་སྟོང་པའི་ཧུ་གི་ད་བོད་སྐད་བཤད་རེད་ད་ཟིག་ཀླུ་རྒན་གི་ཆོས་དཔེ་ཀླུ་རྒན་གི་ཆི་ཟིག་གོ་གི་ཟིག་ད། མི་རིགས་ཟིག་གོ་འདི་རིག་གནས་གི་སྐད་ཡིག་ལ་ཀ་མཚོན་གོ་ནི་རེད། སྐད་ཡིག་མ་ཤེས་ན་མི་རིགས་དེ་མཚོན་ནི་མ་རེད་ཟིག་སྟོང་པའི་ཧུ་གི་ཕྱིར་ར་བོད་སྐད་གི་ལ་ཀ་ནི་དེ་མོ་ཟིག་ཡིན་གྱི་མ་རེད་པ་ཟིག་ན་དེ་ན་ཀླུ་རྒན་དེ་ཀླུ་རྒན་དེ་གི་དེ་སེ་ན་གྲགས་གི་ཅི་མ་རེད། ན་སྟོང་པའི་ཧུ་བོད་ཡིན་ནི་རེད་ན་ཡིན་ནི་མ་རེད། ཟིག་ང་བོད་མི་ཟིག་གི་འདུག་གོ་ང་བོད་གངས་ཅན་གི་མྱི་མིན། ང་བོད་གི་ཤོང་བོད་པ་མིན། ང་ཧི་ཧི་ཡིན། བོད་སྐད་འདི་བཤད་མི་ཤེས། ཁི་མགོ་རྡུང་ངོ་ནོ་ཤེས་གི་མེད་གི་ཡ། ད་སེ་ལྟ་གི་ད་དེ་མོ་ལྷུ་ཏག་ཏག་ད་ཆེ་སོང་ཡ། ངོ་དེ་ནས་མགོ་རྡུང་གོ་གི་ད། མ་ཟད་གཅན་ཚ་གི་ཁྱོད་གཅན་ཚ་གི་སྡེ་བ་ནང་གི་ཆེ་ཐན་ར་ཁི་ང་བོད་མི་ཟིག་གི་འདུག་སི་ལོ་ཤི་སྒྲོང་མ་ཤི་ད། མ་ཤི་ན། དེ་ལ་རེད་ན་ད་དོན་གྲུབ་རྒྱལ་ར་རེད་ར། པཎ་ཆེན་རིན་པོ་ཆེ་གི་མི་རིགས་པ་སྐོར་ར་འདི་ཤིན་ཏུ་ཆི་མོ་ཟིག་རེད། ཨ་རོ་ཨ་རོ་འདྲ། པཎ་ཆེན་རིན་པོ་ཆེ་ལ་ད་ཁག་པོ་ནི་མ་རེད། ད་སྙིང་མ་པཎ་ཆེན་ད་ངས་དེ་ན་ཆ་ནི་པཎ་ཆེན་རིན་པོ་ཆེ་ད་དཀའ་ངལ་ཆེན་པོ་གི་འོག་ནས། རིག་གནས་གསར་བརྗེ་ཆེན་པོ་གི་འོག་ནས་གོན་རྒྱུ་གི་ན་ཤ་ན་བཟའ་དེ་རང་སེར་རོ་དེ་བསྣན་མ་ཐུབ་སྔོན་པོ་ཟིག་གོན་ནས་བྱུང་ར་ཡོང་རྒྱུ་ད། ཧར་དུ་གི་ཐག་གི་ཞིག་ནས་ཧ་ལས་ཡང་བཟོ་ལེན་གི་འཇུག་གི་མི་ཆི་ད་སོ་ད་ཁུ་ཁུ་ད་བསམ་པ་ད་ཆི་ཟིག་རེད་ཟེར་ད། ད་བོད་པ་འདི་ཆོ་བོད་པ་འདི་ཆོ་ཧ་ལས་གི་སྐད་ཟིག་ད་གོ་གི་ཤ་ད། བོད་པ་གི་མ་ཎི་ཡིག་དྲུག་ཟིག་གོ་གི་ཤ་དང་སོ་པཎ་ཆེན་རིན་པོ་ཆེ་གི་ད་གོ་ཐུབ་པ་ད་དུ་ཐག་གི་དེ་ཡ་ར་ཅིག་ཅུང་ཏེ་ཟིན་ད་མ་ཟེར་ཡ། དོན་འདི་ཅག་གི་སུ་ཞིག་ད་ཅག་ཅག་ཅག་གི་མ་རེད། པཎ་ཆེན་རིན་པོ་ཆེའི་མཛད་པ་རེད་ད་ཚང་མ་བསྟོད་རྒྱུ་རེད། ངོ་རྒོལ་བྱ་མ་ཐུབ། ངོ་རྒོལ་གྱི་དཔོན་པོ་ཡིན་ནར་ངོ་རྒོལ་བྱ་མ་ཐུབ་མི་འདུག་བྱ་མི་ཐུབ་ན་ཉེས་སོ་དད་ཚོད་མེད་ནི་ཉེས་སོ་ཡིན་ནི་མ་རེད། ང་པཎ་ཆེན་རིན་པོ་ཆེ་དེ་ཅིག་ཡིད་ལ་ཤར་བཏང་ད་སོང་མི་རིགས་ཀྱི་འདུ་ཤེས་ན་འདྲ་བོ་ཟེར་དགོས་ད་ཅིག་དུམ་ཟིག་ཅིག་མཐོང་འཇོག་ཅིག་ཚོགས་གི་ཡ། མ་དེ་ཡིན་ནི་རེད། པཎ་ཆེན་རིན་པོ་ཆེ་ད་ཧོ་ལ་ཡིན་ན་འུ་ཆོའི་བོད་སྐད་ཟིག་ཤེས་གོ་ནོ་འུ་ཆོ་བོད་ནང་ན་ཅིག་ཡོད་ཀ་དེ་ཁྱེར་ཡོང་ཅིག་ཚོགས་ཀ་དེ་ཕྱིར་ན་པཎ་ཆེན་རིན་པོ་ཆེ་ཁི་ཚང་གི་ད་བ་གི་འུ་ཚོའི་ཁི་ཀ་རྩ་གོ་ནོ་ཁི་ཚང་གི་བ་གི་རྩི་ཆོག་ཆོག་ཡིན་པ། ཁི་ཚང་གི་མཛད་པ་འཕྲིན་ལས་དེ་ད་བརྟེན་ནས་ད་འུ་ཆོ་བོད་ཡིག་བོད་སྐད་སྦྱང་རྒྱུ་གོ་སྐབས་དེ་བྱུང་བཏང་མ་ནི་འུ་ཆོ་ཡེ་ར་ཐོབ་བཏང་ནི་རེད་ད། གང་ཟེར་ན་ང་འདྲི་རྒྱུ་དེ་འོང་ད་ངས་ལ་ཤ་དེ་དུ་ཞིག་དགོང་མོ་ང་ཆི་ཐི་སྐོར་ནས་ཁ་བརྡ་ཟིག་ད་གི་པཎ་ཆེན་ཚང་ད་ཟིག་བཟོ་ཅིག་མགར་ཁང་ར་འདི་མོ་འདི་ནང་ར་མང་ཧེབ་ཟིག་མོ་ཁུར་བཟང་། ད་དེ་བཞིན་ནི་མཛད་པ་འཕྲིན་ལས་འདྲ་མོ་འཇིག་ད་དེ་སོང་ནི། གལ་ཏེ་ཁུར་བཟང་ཞིག་ཡོད་ཀྱི་ན་ཁོ་ལ་ཡིན་ན་ཅིག་བཟོ་བོད་ཀྱི་ས་ཆ་སོ་སོ་ཅིག་བཟོ་ད་དེང་སང་ཤེས་ཁང་ཤེས་ར་དོག་ཟེར་གོ། ཤན་ཁང་འདྲ་མོ་འཛུགས་རྒྱུ་འདི་ཁུར་བཟང་གི་རྒྱབ་སྐྱོར་ཡོད་ཀྱི་རེད། འདི་འགྱོ་རྒྱུ་རེད། འདི་ཕྱོགས་ན་ལྟ་ཚུལ་ཡོད། ཨ་མ། མ་གངས་ཅན་དགོན་སྲིད་ཟེར་གོ་ནོ་ཅི་མ་ཤེས་ནི། དེ་མ་ཤེས། ཅི་གངས་ཅན་དགོན་སྲིད་ཅི་ཟེར་གི་ཅི་མ་ཤེས་མེད་གི་པ། མི་གངས་ཅན་ པཎ་ཆེན་རིན་པོ་ཆེ་གི་བོད་གི་ཆི་རེད་ཟེར་ན་གངས་ཅན་དགོན་སྲིད་ཟེར་གོ་ནི་རེད། རེད། གངས་ཅན་དགོན་སྲིད་གི་དམིགས་ཡུལ་ཆི་རེད་ཟེར་ན་བོད་པ་ལ་ཡོད་ནོ་གི་ཐོན་ཁུངས། བོད་པ་ལ་ཡོད་ནོ་གི་བ་གི་ལུག་གི་བ་འོག་པ་དེ་ཚང་མ་བོད་པ་གི་སྐད་ཡིན་ནི། བོད་པ་གི་སྐད་ཡིན་ན་ལུག་གི་བ་དང་ཀོ་བ་ར་དེ་ཚོ་ཚང་མ་ཡོད་ན། བོད་པ་གི་ན་སྐད་ཡིག་དེ་བཤད་གི་ཡོད་ཀྱི་རེད། དེ་སྐད་དེ་ལ་ཆི་ཤེས་གི་མེད་ན་དེ་ཆི་ལོ་ཆུང་ཆུང་ནི་ང་ཚོས་ཤེས་ནི་རེད། དེ་སྐད་དེ་ལ་བོད་པ་ལ་ཆི་ཟིག་ཚོང་བྱེད་ནི་རེད། ཆི་ཆེན་པོ་ཆི་རེད་ཟེར་ན། རྒྱ་ནག་སོ་མ་མན་ཆད་ཀྱི་རྒྱ་ནག་གུང་ཁྲན་ར་དེ་བཅོས་བསྒྱུར་སྒོ་འབྱེད་བྱས་བཏང་ནི་ར། བཅོས་བསྒྱུར་སྒོ་འབྱེད་བྱས་བཏང་ནི་ད་བོད་པ་གི་ད་ཆི་ཟིག་ཡིན་ནི་རེད་ཟེར་ན། ད་ཐོན་ཁུངས་གཙོ་བོ་དེ་ད་ཆི་རེད་ཟེར་ན། ལུག་གི་བ། ནོར་གི་ཀོ་བ། དེ་ནས་རྩིད་པ་དེ་ཚོ་ད་མ་ར་སྐད་ན་འཇོག་གི་ནི་རེད། ཆི་ཟེར་ནས་ཧོ་པེ་ར་སོང་། ཧོ་པེ་གི་ད་ཆི་ཟེར་ན་གང་སོ་ད་འོ་ཆི་ང་དེ་འཇོག་མྱོང་ཡོད། ཀོ་བ་ཚོང་འཇོག་ནོ་དེ་ཧོ་པེ་གི་དུ་གྲོང་ཁྱེར་དེ་པེ་ཅིན་ནས་ཆུ་ཚོད་4་ནས་ཁྱེར་ན་འཇོག་མི་དགོ། ད་སྨད་འཚོང་མ་ཟིག་གཅིག་མང་ནོ་མང་ནོ་དེ་རང་ད་ང་ཚོ་བལྟས་ཆོག་སོང་ད་ད་བ་གི་སོང་ས་ཆ་ད་ལུང་བ་ད་ཤོག་ཀོ་བ་ཚོང་འཇོག་སོ་རེད། ད་བོད་པ་གི་ཀོ་བ་ར་བ་ར་དེ་ཚིག་ཚོང་འཇོག་ནི་ཧེ་ཧེ་ཏག་ཏག་ཚོང་འཇོག་ད་ཧེ་ཧེ་ར་རྒྱག་པཎ་ཆེན་རིན་པོ་ཆེ་གི་གངས་ཅན་དགོན་སྲིད་གི་འདོད་པ་ད་ཆི་རེད་ན་དེ་ཚང་མ་བོད་པ་གི་རང་གི་བདག་པོ་ཡི་ཅོ་རེད་འདུག་ལྷ་ས་གི་པེ་ཅིན་ལུགས་དང་ཡོད་གི་སྐུ་རྟེན་འགྱུར་མ། ཨོ་གངས་ཅན་མ་གངས་ཅན་དགོན་སྲིད་ན་ད་ཅི་ག་དེ་ལ་བོད་པ་གི་ཡིན་ནོ་དྲག་ནོ་ཧ་ནས་བ་གི་ན་རི་སོང་རེད། ད་ཤ་ཅི་སི་ལོ་བ་ཀོ་བ་ཀོ་གི་ཐག་གི་ཐག་ཉེ་དར་བ་གི་ཅི་ཁོང་བ་ཙི་ཁུར་བ་གི་ཁི་ཚང་གཉིས་ནས་རླངས་འཁོར་ཁུར་གཉིས་ནས་བ་གི་ཤོང་གི་ད་ལྟ་ཚང་མ་ཅི་ག་དེ་ལ་བ་གི་ཅིག་འབྲི་ཆུ་ཡིན་མེད་ཟེར་བ་གི་དོགས་པ་ཟིག་ཡོད་ནི་མ་རེད། ད་ཁིར་གི་ད་གི་ཤ་ཁང་ཤ་ལས་གི་ཕྱོགས་འདི་ར་ཁིར་ཚང་རྒྱབ་སྐྱོར་མཛད་ཀྱི་རེད་ན། ཨ་མ་ད་ཟ་ཁང་འཛུགས་རྒྱུ་ཤོང་གངས་ཅན་དགོན་སྲིད་ཟེར་གོ་ནོ་དེ་རེད་ད་ཁ་ཚང་གི། ཨ་ལེ་ཨ་ལེ་ད་དེ་རང་གོ་ནི་ད་ཞིག་གོ་རྒྱུ་ཆེན་པོ་ཡིན། ད་ད་རྒྱུ་ལས་ད་ས་གདན་གི་བཟོ་གྲྭ་ཡ། དེ་ནས་ལུག་གི་བ་གི་བཟོ་གྲྭ། ཤ་གི་བཟོ་གྲྭ་བོད་གི་ཐོན་ཁུངས་ཧ་ནི་སྐད་ཅོག་ཆི་ཆི་དེ་ཤེས་གོ་ཅི་མ་རེད་ཡ། ང་ཚོས་ཤེས་གི་མོ། ཕལ་ཆེར་85་གི་ལོ་དེ་ད་ངི་ཆོ་དགོན་པ་དེ་ད་སྐད་མེད་གི་ཡ། གསེར་ཏོག་མེད་གི་ཡ། གསེར་ཏོག་ད་མེད་ར་ད་ཆི་ཟིག་གི་ཟེར་ན་ད་ངི་ཆོ་དེ་སྐད་དེ་ལ་ད་མྱི་འཇོན་པོ་དེ་ཚོ་ཚང་མ་གི་ད་གཡག་ར་འུ་ཚོ་གཡག་གོ་ཀ། གཡག་དེ་ད་གོང་འདྲ་དྲུད་ཡོད་གི་ཧོ་ཁྲེ་ནང་མེ་འཁོར་ནང་ད། གོང་འདྲ་དྲུད་སོང་ན་ད་འུ་ཚོ་བ་གི་གཡག་དེ་འདྲའི་མང་དྲུད་སོང་ན་ད་སྒོར་མོ་མང་བཙལ་དགོས་གི་ཡ། ད་སྒོར་མོ་ཙི་ག་ཟིག་ཅིག་གཡག་དེ་མོ་ཆེ་སོང་ན་ད་སྒོར་མོ་སྟོང་ཚོ་གསུམ་བཞི་རེ་ད་མ་རེ་བཙལ་དགོས་གི་ཡ། ད་ཅི་སྐད་དེ་གི་ལ་ཀི་ད་ཆི་ཟིག་གོ་ནི་རེད་ད། ད་མི་ཚང་མ་ད་བ་གི་དད་པ་ཡོད་ནི་རེད། ད་འུ་ཚོ་ཁོ་ཚོ་སུ་ཅི་རང་ནི་ད་བ་གི་ཨ་མ་ད་ཁེ་གཡག་དྲུད་རེ་སོང་ད་ད་གཡག་ཆུ་ད་སྙིང་མ་ཇི་ད་ད་མེ་འཁོར་གི་ནང་ན་ད་བ་གི་སྐད་གོ་གི་སི་ད་ཆི་ཟིག་གོ་ནི་ད། ཆི་ཟིག་གོ་ནི་ན་དེ། མེ་འཁོར་གི་ནང་ན་ད་ཆི་ཟིག་གོ་ནི་ན། མེ་འཁོར་གི་ནང་ན་ང་ད་ར་ཅིག་གི་རྙོག་དྲ་བཟོ། མེ་འཁོར་གི་ནང་ན་འུ་ཚོ་རྩ་པ་གི་རྩ་པ་འུ་ཀ། ད་གོང་འདྲ་དྲུད་སོང་ཉི་མ་གཉིས་ནར་ད་བ་གི་མེ་འཁོར་ནང་སྐད་དང་ད་ཞིག་ནོ་ཆུ་ད་བ་གི་རྩ་པ་གི་བ་གི་མེ་གི་ཡ། ད་གི་ད་ནོ་ཆུ་གི་དེ་ད་བ་གི་དགོན་པ་ར་དེ་ད་ཞིག་ཆུ་གི་བ་གི་ད་ནོ་གི་བཙོང་ཐོག་ད་ནོ་བྱ་གི་མོ། ད་ཞིག་དགོན་པ་གི་བ་གི་ཅིག་སྐད་ནི་མོ་དེ་གཉིས་ནི་དེ་མོ་དེ་གི་ད་ད་ཞིག་ག་ད། རེད། ཨོ་དེ་གི་ད་པཎ་ཆེན་གངས་ཅན་ཀུང་སི་གི་ད་པཎ་ཆེན་རིན་པོ་ཆེ་གི་གངས་ཅན་ཀུང་སི་གི་གངས་ཅན་ཀུང་སི་གི་འདོད་པ་གཅིག་དེ་རེད་དོ། ཐད་ཀའི་གི་ཕྱོགས་ངོ་བོད་པ་གི་བོད་གི་ཡག་དེ་ཚོ་ཚང་མ་ག་ལ་ཡེ་ཆོག་གོང་སྒྲིག་ལ་ག་ཡེ་ཆོག་དེ་རེད་དོ། དེ་མ་སོང་ནི་རེད། ལན་ཟིག་བྱིན་དང་ད་ངས་ད་ལྟའི་བར་དུ་ལབ་པ་ན་ཅིག་འཁོར་མེད་དྲ་ཕལ་ཆེར་དེ་ལན་ན་ད་འཁོར་ཁ་ཟིག་རེད། བར་སྐབས་ཟིག་སྔོན་མ་ད་ངུ་ཟུག་བྱ་ཡིན་འདྲི་ཀ་བ། ད་བོད་གི་ས་ཆ་ད་དེ་གོ་བོ་ཅན་གོ་རྔ་མ་ཅན་གོ་ད་འདི་མང་ཉོ་གི་ཡོང་གི་དེ་གོང་ར་ཡོད་གི་ར་དེ་ཟིག་ཟིག་འདི་ད་2010་ཁ་ཟིག་ར་མ་འགོར་ད་པ་རྒྱ་གི་ཟིག་ད་ལོ་རྒྱག་ད་མཚམས་འདྲ་མོ་ཆ་ལེབ་དེ། མ་ད་ཆེ་ནི་རེད་ཡ། ཆེ་མི་ཆེ་ཆེ་བོད་པ་གི་སྐད་གི་མ་ཆེ། ཨོ་སི་ཀྲི་ལི་ཡ་གི་བོད་པ་གི་བ་གི་གོང་ར་མ་འགྲིག་ནོ་དེ་ནི་ཨོ་སི་ཀྲི་ལི་ཡ་ནི་གི་ད་ཆེ་ཕལ་ཆེར་2002་གི་ལོ་ཡིན་གྱུར་པ། ཀྲུང་གོའི་གན་གི་ནང་ཞུགས་བཏང་ནི་རེད། འཛམ་གླིང་གི་WTO། 2001་གི་ལོ་རེད་པ། ཨོ་དེ་གི་ནང་ཞུགས་བཏང་ནི་ཆུང་ར་ད་ཆི་རེད་ཟེར་ན་ད་འུ་ཚོ་ཡིན་ན་ད་སྒོ་ཕྱེ་བཏང་ནི་རེད། སྒོ་ཕྱེ་བཏང་ད་ཆི་རེད་ཟེར་ན་ཨོ་སི་ཀྲི་ལི་ཡ་དང་ནིའུ་ཟི་ལན་གི་དེ་གི་མ་དམག་ཆོ་ད་ལུག་གི་བ་ཆོ་ད་ཀྲུང་གོ་བར་ནང་ད་ཟེར་མ་ཉན་རེད། ལུག་གི་བོད་པ་གི་བ་ཆོ་མི་དགོ། རེད་མོ། དེ་གི་མ་དགོ། དེ་མིན་ད་ད་མ་གི་ཅི་ཅི་ཤི་གོ་ནི་མ་རེད་ཡ། ར་མཚོ་སྔོན་པོ་གི་འབྲོག་པ་ཆོ་ཤི་ཁུ་ཡིན་ནི་རེད། ཤི་གི་ལབ་གང་ནས་ལ་པ་ཁུ་རེ་ཀུན་ཏང་ནས་ཆུང་ར་ཆུ་གི་ནི་ཧྲན་བ་གི་ཤི་གི་ཧ་ཅི་བ་གི་ཡ་ར་ཆི་ནི་གི་དེ་ནི་མགོ་བ་གི་ཤི་གི་ཅང་ཀྲོང་མ་གི་ལ་སེ་ཤར་སེ་རུ་ཟིག་ཀུན་ཏང་ནས། དེ་ནས་ཅིག་ལུས་ཅི་ཟིག་དེ་མོ་གྲི་ཟིག་རྒན་ཆུང་གྲི་མོ་ཟིག་ཁུར་ཡོད་ནི་རེད། གསེར་གི་སོ་རི་ཚིག་དེ་ནས་ལ་ཡེ་རི་ཐེན་ཐན་ཐན་ན་ཡར་མར་འཇིག་དེ་ཡོད་ར། རེད་མོ། དེ་དག་གོ་ཏང་ངས་གསར་བ་གོ་ནས་ཡོད། བཀའ་དྲིན་ཆེ། ང་དེ་འདང་རྒྱག་རྒྱུ་ཟིག་བྱིན་ད། གངས་ཅན་ཀུང་སི། གངས་ཅན་ཀུང་སི་ཟེར་གོ་འདི་ལྟ་གོ་ནི། གངས་ཅན་ཀུང་སི་གི་ནང་ན་ཞེ་གི་ད་ཆེ་བོད་པ་གི་ཅི་ཡིན་ཟེར་གོ་ནོ་མིན་ཟེར་གོ་ནོ་དེ་ཚང་མ་དེ་ཡོད་རེད། ད་ཞེ་གི་བ་གི་ཉི་གལ་ཆེན་པོ་ཚང་མ་ཡོད། ཐ་ན་པཎ་ཆེན་གངས་ཅན་ཀུང་སི་གི་ཅི་ཤེས་གི་ཅི་མ་རེད། སུད་སི་ན་འདི་འོང་ནི་རེ་ཤི་ཡ་འོང་ནི་དེ་ཚོ་ནི་དེ་རེད། ད་ལས་ནི་པཎ་ཆེན་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་ཚོ་ཅིག་བཤད་ན་མི་ཉན་ནི་དུ་མོ་ཟེར་ད། བོད་པ་གི་བ་གི་འཚོ་བ་ཡར་རྒྱས་གཏོང་རྒྱུ། སློབ་གྲྭ་ཆེན་པོ་འཛུགས་རྒྱུ། ཨ་མ་ཨ་མ་ད་དེ། པཎ་ཆེན་ཚང་གི་རྣམ་ཐར་དེ་ད་སྔ་ཕོ་གི་སྒྲ་ཐག་ར་དེའི་ནང་ལ་ད་མང་གསུང་གི་ར་ད་ཡ་མཚན། ད་བོད་པ་ཤོད་དེ་མོ་རེད་མ་ད་བ་ལེ། ད་ལྟའི་པཎ་ཆེན་རིན་པོ་ཆེ་གི་བ་གི་བྱུང་གི་སྐད་ཅིག་ཁོ་ར་མ་རེད། ད་ལྟའི་བ་གི་བྱུང་གི་འཛམ་བུ་གླིང་གི་བ་གི་ད་འབྲེལ་བ་ད། པཎ་ཆེན་རིན་པོ་ཆེ་གི་བ་གི་ཆི་ཟིག་གོ་ནི་རེད་ན་འཛམ་བུ་གླིང་གི་སྐད། པཎ་ཆེན་རིན་པོ་ཆེ་བརྩི་བཀུར་བྱེད་དགོས་བ་དེ་འཛམ་བུ་གླིང་གི་གནོན་ཤུགས་ད་ལྟ་མང་ཟིག་ག། རེད་མོ། དེ་རྒྱུ་མཚན་མང་ཅིག་ཡོད་རེད། པཎ་ཆེན་རིན་པོ་ཆེ་ཁེར་བོ་བ་གི་སྐད་གཏོང་ཡ་མ་རེད། ཕྱི་རྒྱལ་གི་དེ་སྐད་གཏོང་ནི་རེད། ད་པཎ་ཆེན་རིན་པོ་ཆེ་བ་གི་བྱང་ཆུབ་སེམས་དཔའི་མཛད་པ་དེ་ངེས་ཀྱི། བོད་མི་མང་དད་པ་ཡོད་པ་ཅིག་དེ་ཕྱི་ཕྱོགས་གི་བ་གི་རྐྱེན་དང་། འཛམ་གླིང་གི་བ་གི་འགྱུར་བ་དང་། ཨོ་ད་དེ་མོ་ཟིག་རེད། ད་དེ་གི་བ་གི་རྒྱུ་མཚན་མང་ནི་རེད། ད་རྒྱུ་མཚན་མང་ནི་རེད་ཨ། རེད། ད་རྒྱུ་མཚན་མང་ནི་རེད། རྒྱུ་མཚན་མང་ནི་རེད། ད་དེ་ག་དེ་ར་ར་ལུབ་གི་མང་ནི་རེད། ད་ལུབ་ར་མང་ནི་རེད། རྩ་མ་སོང་ན་ར་མང་ནི་རེད། ཨོ། མི་ཡི་ལུས་ལ་སྲོག་མགོ་ཅན་འདྲ་མང་ནི་རེད་ད། བོད་འགྲོ་ཆེ་ས་ལུས་ད་ཨ་བ། དོལ་རྒྱལ་གདོན་འདྲེ་མ་བཤད། དོལ་རྒྱལ་ཟེར་གོ་འདི་གདོན་འདྲེ་ཟིག་རེད། ད་དེ་བཤད་དགོས་རེད། ཡང་ད་ལྟ་ཕན་ཚོགས་ཡང་ང་ཅིག་བཤད་ད་རྩ་མ་སོང་དེ་ཆི་ཟེར་ཧོན་ལོག་དེ་ཧོན་ལོག་སོང་ཏོ་ཅིག་བཤད། ད་ལྟ་ཕན་ཚོགས་ནང་ནང་ད་གི་གི་འཇོག་ལྟོ་པ་གོ་ད་བར། ད་དེ་ཚོ་ཧོན་ལོག་དོ་ཁྱེད་ཚོ་མི་ཤེས་གི། ཚན་ཐ་ན་ཉོ་ཏག་ཏག་གོ་དོ་ཚན་ཐ་ན་ཧོན་ལོག་དོ་རེད། ད་དེ་ཚོ་དགེ་རྒན་གི་སྨན་གཞུང་ར་དེ་སྨན་གི་ཕྱོགས་འགྲིམ་གི་ཕྱོགས་དེ་ད་ལྟ་ཕན་ཚོགས་ཤིག་ཧྲ་གི་ཟིག་ལྟོ་པ་གོ་ཐང་། དགེ་རྒན་གི་ན་ནང་གི་འགྲིམ་གི་སྐོར་གི་དཔྱད་རྩོམ་ཟིག་ར་ཅིག་དུམ་ཟིག་འཇོག་གི་ད་ར་དེ་ཚོ་རྒན་ད་ལྟ་ཕན་ཚོགས་ཤིག་ཧྲ་གི་ཟིག་ལྟོ་པ་གོ་གོ། ད་དེ་ཚོ་ཅན་ད་ད་ལས་བྱེད་པ་དེ་ཅིག་གི་ན་སྐད་གོ་ནས་འོང་ནོ། ད་དེ་ཚོ་ཅང་ངོ་ཚོ་ཅང་མེད་གི། ཐུབ་བསྟན་ཕུན་ཚོགས་དེ་ལ་ཁ་ན་དགེ་རྒན་ཐུབ་བསྟན་ཕུན་ཚོགས་ལ་ཁ་ན་བཟང་ཆ་ཟིག་ཡོད་ག། སྙིང་སྟོབས་ཡོད་གི། དེ་བཤད་ཕོད་པ་སྒྲུབ་ཕོད་པ་ཟིག་ཡིན་ཐལ་གོ། ཡིན་མིན། ད་དེ་བཤད་ཕོད་པ་ཟིག་ནི་རེད། ད་དེ་ཤོང་གི་བ་གི་སྡེ་དགེ་གི་དེ་ར་སྡེ་དགེ་རྒྱལ་བོ་ཟིག་རྩ་མ་སོང་ཟིག་ནི་རེད། སྡེ་དགེ་རྒྱལ་བོ་དེ་ཡང་སྔོན་ཆད་ཆེན་གི་ནང་བཞིན་ནོ། སྡེ་དགེ་རྒྱལ་བོ་གི་བརྒྱུད་པ་དེ་ད་དེ་ཤོང་བསམ་བློ་དེ་འགྲིག་མེད་གི། གང་རྒན་དཔལ་ལྡན་ཉི་མ། མ་རེད་པ། མ་སྡེ་དགེ་རྒྱལ་བོ་སྡེ་དགེ་རྒྱལ་བོ། ཨོ། དེ་བ་ཤོང་བཀྲ་མ་ཤིས་ཏག་ཏག་ཡིན་ནི་རེད། ད་ཆོ་བཀྲ་མ་ཤིས་མང་ནི་རེད། ད་དང་པོ་དེ། དེ་འདྲ་སློབ་ཆེན་གྱི་དགེ་རྒན་འདིར་གོ་ར་ལྟ་བུར་སྐད་ཆ་ཡིན་མིན་ཡ་བཤད་རྒྱུ་འཛེམ་གོ་གི་རེད། དགེ་རྒན་ཐུབ་བསྟན་ཕུན་ཚོགས་རེད། འཛེམ་རྒྱུ་མེད་ནི་དེ་མོ་ཟིག་འཛེམ་རྒྱུ་མེད་ནི་རེད། ད་རེད། ད་ཚོ་ཚོ་གི་ད་རང་བོད་སྡེ་བ་གཞུང་བ་ཁུག་ནི་ཚོ་ཚོ་གི་ཁྱོད་འབྲེལ་བ་གཅིག་ར་མེད་གི། ད་ཚོ་ཚོ་གི་འདུག་ད་དེ་རང་གཞུང་གི་ད་ལྟ་ཕུན་ཚོགས་ཁོ་དྲང་མོ་བཤད་ན་ཁམས་པ་གི་ལ་རྒྱ་ཟེར་དོ་ཀུན་དེ་རེད། བོད་མི་རིགས་ཤ་ཚ་གི་མེད་གི། ཁམས་པ་གི་ལ་རྒྱ་ནི་གི་སྡེ་དགེའི་ལ་རྒྱ་ཟེར་དོ་དེ་རེད། ད་དེ་ས་ཆ་ཆུང་ཆུང་གི་མྱི་རེད། ཤའོ་རི་མོ་ཤའོ་དེ་ཧྥང་ནི་རེད། ང་པེ་ཅིན་ན་ཇུ་ཧྥང་པེ་མེད་ཐོན་འདུག་ 人家说的土是吧西。ཨ་ཁུ་རྒན་པ་ཤེས་ར་ཐོན་དང་ཁྱོད། ཐོན་དང་མོ། ད་ཤི་གློག་སར་ཐལ། ཨོ། ཡ་ཡ་ཡ། ན་ཤི་ཁ་ད་ཤི་པ་ད་ང་ར་ཚན་སིག་ཅུག་ད་མོ་གི་ཡ། རྒད་པོ་ཧོང་གི་བཤད་སྟངས་ནི་ཧོང་གི་དེ་ཐོན་ན་ཉན་ནི་མ་རེད། ཨ་ཁུ་ཚོར་རྒན་པ་འདྲི་རྒྱུ་ཡོད་མེད་ན་ད་ཅི་མཚམས་འཇོག་ཨ་ཁེ་རེ་ཟིག་མེད་གི་བར་ད་འདྲི་རྒྱུ་ར་ག་ཅི་ཅི་བཤད་དུ། རེད་རེད་ཡ། ད་ཆ་བོད་གི་མྱི་ཚང་མ་འདྲི་ཚིག་གཅིག་ཡིན་ནི་མིན་ལ་དེ་ནི། མར་ད་གི་ད་ནང་གི་རེད་ཡ། ད་གི་ཝན་ཆིང་གི་སྐོར་ན་བཤད་ཐུབ་ན་ད་འདི་མིན་ད་ཙིག་ནང་གི་ཞིག་ད་སོང་། འདང་རྒྱག་དགོས་ས་ཟིག་འདང་མ་ཕོག་ན་རང་རང་ཁྱི་ས་གི་ད་ཧ་མ་གོ་ད་བར་དུ་ནི་མི་དགོས་ས་ཞིབ་འཇུག་ད་གི་ང་ཨ་མ་གངས་ཅན་ཀུང་སི་གི་ནང་ནས་བོད་གི་ཅིག་ཤེས་དགོས་ནི་མ་རེད། ཅི་ཅི་དེང་སང་དོ་ཡིན་ན་དེར། ཅི་ཞིག་གངས་ཅན་ཀུང་སི་གི་བར་སྐོར་གི་གཞུང་གི་ཐད་ཀ་གི་ཚོང་ཁང་འོ་ར་ཙམ་མ་ཁ་ས་གི། ཚོང་ཁང་ད་ཧ་ནས་གངས་ཅན་ཀུང་སི་གི་བླངས་བཞག་རེད། ཙ་ཙ་གི་པཎ་ཆེན་རིན་པོ་ཆེ་མེད་ཅི་ཐ་སི་ད་ག་ཡ་དང་མ་གཏོགས། ཨ་ལེ། དེ་རླངས་འཁོར་ཁོ་ར་ཧ་ཅི་པེ་ཅིན་ཅི་པུ་ཀོང་ཏུང་ཧྲང་གི་ཕྱི་ནས་པེ་ཅིན་གི་ཀོང་ཏུང་གི་ཕྱི་ཀ་ཁ་ཧྥང་ཁོ་ན་རུ་རླངས་འཁོར་ཁོ་ར་རྒྱ་ར་གཅིག་གུ་ཟན་གཅིག་ཤིན་ཐང་སུ་ཁོ་མོ་དང་ཁ་ར། བ་ག་ཡན་ཚན་ནི་རེད། དེ་ཅི་སྐད་ཟིག་ཡིན་ནོ་ར་དེ་ད། དེ་རེད། ལྟོ་རྒྱུ་ཟེར་གོ་ནི་ད་འདི་ན་ལྟོ་རྒྱུ་ཞིག་གོ་འདི་འདི་ཁམས་པ་ཆོ་གོ་བ་གི་ལྷ་ར་འདྲེ་ཏག་ཏག་ཟེར་དོ། ཉི་ཚེ་གོང་མི་རེ་ནས་མི་རེ་དེ་ཚར་དོ། Already dead and are lost. ལྟོ་རྒྱུ་འོ། ལྟོ་རྒྱུ་ཟེར་གོ་ནི་འདི་འདྲེ་ཟིག་ནི་རེད་ཟེར་ནི་ད་དེ་དགའ་དགོས་ས་མ་རེད། དེ་སྡུག་སྦྱོང་རེད། ད་འདྲེ་རེད་ཟེར་གོ་ནི་འདྲེ་ན་འདྲེ་རེད་ཟེར་མ་ཐག་ཅིག་གོ་ནི། ང་བ་ཆེན་པོ་གི་འདྲེ་རེད་ཟེར་གོ་ནི་ད་དེ་འདྲེ་རེད་ཟེར་གོ་ནི་རེད། ངས་ང་བ་ཆེན་པོ་ད་ཡན་ཚན་ཁས་ལེན་ནི་རེད། ང་བ་ཆེན་པོ་གི་འདྲེ་རེད་ཟེར་ད་ངས་འདྲེ་ཡིན་པ་ཁས་ལེན་ནི་རེད། ད་དེ་རེད། ང་ཆེན་པོ་གི་ཧྥན་སི་རེད་པས། ང་བ་ཆེན་པོ་གི་ཧྥན་སི་ད་ང་རེད། ང་ད་ང་ཧྥན་སི་མ་དགོས་ད་ར། ང་བ་ཆེན་པོ་ཧྥན་སི་ཟེར་གོ་ན་ད་ང་རེད། ཞིག་ལ་ཁོ་ད་ད་འཇོག་འཇོག་ལྟོ་རྒྱུ། ལྟོ་གི་ཁྱིམ་དཀར་བོ་ན་གནས་བཅས་པའི་རྒྱལ་པོ་ཡིན་པས་ན་ལྟོ་རྒྱུ་ཟེར་ཟེར་ཅིག་དེ་མོ་ཚིག་འགྲེལ་བཟོ་ཡིན། རེད། ད་རང་འུ་ཅི་ལྷ་ར་འདྲེ་གཙོས་དེ་ཀོ་ད་དར་བ་ཀི་ཅིག་ཅིག་ཅིག་ད་ནི་ཞིང་བྲན་ལམ་ལུགས་རེད། ཨོ། དགེ་རྒན་འོ་ལ་དེ་ན་བྲན་གཡོག་ལམ་ལུགས་ཟེར་གོ་ནོ་ར་འདི་ཞིང་བྲན་ལམ་ལུགས་ཟེར་གོ་འདི་ངས་ཁྱད་པར་ཆི་ཟིག་ཡོད་ནི་རེད། བྲན་གཡོག་ལམ་ལུགས་ཟེར་གོ་ཞིང་བྲན་ལམ་ལུགས་ཟེར་གོ་ད་ནི་ནུབ་ཕྱོགས་ལྟ་གྲུབ་ཅིག་རེད། ཡིན་ན་ན་ཞིང་བྲན་ལམ་ལུགས་ཟེར་གོ་ནོ་དེ་བྲན་གཡོག་ལམ་ལུགས་ཟེར་གོ་ནོ་ད་ཆི་ཟེར་གོ་ནི་རེད། ད་རྒྱ་འོ་གི་འུ་ཚོ་ན་རོ་མན་ར་དེ་དེ་བྲན་གཡོག་ལམ་ལུགས་རེད་མོ། རེད་མོ། ད་བྲན་གཡོག་དངོས་སུ་དམག་འཁྲུག་ར་དེ་རྒྱལ་བཏང་ནས་དམག་འཁྲུག་དེ་ཕན་ཐོགས་ན་ད་ཁྱིམ་ཚང་ཧ་ནས་བྱོན་བཏང་ནས་ད་ཁྱིམ་ཚང་ད་ནས་ད་དམག་འཁྲུག་རྒྱལ་ནོ་གི་ཉིན་དེ་ད་གཞུང་གི་དབང་ཆ་ཅི་རུང་ནི་མ་རེད། ད་ཁ་ཆེ་ཁ་ལ་རེད་འདུག་གོ་ནི་རེད། ཚེ་གཡོག་རེད་གོ་ནོ། རེད། དེ་བྲན་གཡོག་ལམ་ལུགས་རེད་འདུག་རོ་མན་འདི་དང་མ་སྔོན་ཆད་རོ་མན་དེ་བཟོ་རྒྱུ་ན་ས་ཆ་གཞན་པ་ལ་དམག་འཁྲུག་བྱེད་དེ་ནས་ཕྱི་ལ་ཨ་ནི་བསད་བཏང་ནས་དམག་ཨ་ནི་བཟུང་བ་དང་ད་དབང་ཆ་ཅིག་ཡོད་མ། ད་ཁོ་ད་ཁྱོད་ཚེ་གཡོག་འདྲ་བོ་ཅིག་རེད། ད་ཁྱོད་དེ་གི་ད་བ་གི་ཅིག་ཉོ་མཁན་དེ་གི་ཆེ་ད་ཆོག་ནོ་དེ་མོ་ཟེར་ནི་རེད། རེད། ཞིང་བྲན་ལམ་ལུགས་ཟེར་གོ་ནོ་དེ་ནུབ་ཕྱོགས་གི་དུས་རབས་བར་མ་གི་ད་སྤྱི་ཚོགས་གི་ལམ་ལུགས་ཅིག་རེད། དེ་ད་ཆི་ཟིག་ཡིན་ནི་རེད། ད་འུ་ཚོ་དབུས་གཞུང་ག་ཟེར། དབུས་གཞུང་དེ་མེད་ཀྱི་སྒང་ལ་ད་ས་གནས་ཀྱི་དཔོན་པོ་ཆེན་པོ་ཆེན་པོ་ག་ས་གནས་ཀྱི་བླ་མ་ཟེར་ག་ན་ས་གནས་ཀྱི་ཆོས་དཔོན་ཟེར་ག་ན་མ་དེ་ནས་ས་གནས་ཀྱི་ཅིག་དཔོན་པོ་ཆུང་ཆུང་དེ་མོ་དབང་ཆ་ཆེན་པོ་ཅིག་དེ་ནས་ད་མྱི་ཚང་མ་ཆི་རེད་ཟེར་ན། ས་ཞིང་དབང་ཆ་ཡོད་ནི་མ་རེད། ས་ཞིང་དེ་ངི་ཡིན་ཟེར་འུ་ཆོ་དབང་ཆ་ཡོད་ནི་མ་རེད། ད་མྱི་ཚང་མ་ཆི་རེད་ཟེར་ན་ས་ཞིང་ལ་དེ་གི་ལ་ཀ་ལས་ཀ་བྱེད་དེ་ནས་ས་ཞིང་དེ་གི་ལ་ཀ་གི་ད་ཆ་ར་ད་ཚང་མ་ཡང་མིན་ན་ཆོས་དཔོན་ན་སྤྲོད་དགོས་ནི་རེད། ཡང་མིན་ན་ག་ན་སྤྲོད་དགོས་ནི་རེད། ཆི་ཟེར་ན་དཔོན་པོ་སྤྲོད་དགོས་ནི་རེད། དེ་གི་ད་རྒྱལ་བོ་གི་དེ་གི་བདག་པོ་ད་ནི་གི་ད་ཆི་རེད་ད། འོ་ད་ཁྱོད་དེ་གི་ང་ཆོ་ས་ཞིང་ལས་དོ་ད་ཁ་མ་ཆག་ད་ད་ཁྱོད་ལྟོགས་གི་མི་འཇུག་ཤི་གི་མི་འཇུག་ཟེར། ད་གི་དབང་ཆ་མེད་ནོ་ས་ཞིང་མྱི་ར་ས་ཞིང་གཉིས་ཀ་ཐོབ་ཐང་གཅིག་གཅིག་བཞག་འདི་མོ་ཟིག་ན་ཞིང་བྲན་ལམ་ལུགས་ཟེར་ནི་རེད། རེད་རེད། ད་ཅིག་ཞིང་བྲན་ལམ་ལུགས་ན་མྱི་ལ་རང་དབང་ཙིག་ཟིག་ཡོད་གི་ཅན་པོ་དེ་རེད། ད་ཅིག་མྱི་ལ་རང་དབང་ཡོད་ནི་རེད། ད་རང་ཁ་ས་ཞིང་རང་དབང་ཡོད་ནི་མ་རེད། རེད་མོ། ད་བྲན་གཡོག་ལམ་ལུགས་ནི་ཡ་རང་རེད། ལེགས་མ་ད་དེ་གི་ན་ནི་ད་ཆི་རེད་ཟེར་ན་ད་ཁ་ལམ་ལུགས་དེ་གཉིས་ཀ་ལ་ད་ཁྱད་ཆོས་ཆི་ཟེར་ན་ཁ་དབུས་གཞུང་ཡོད་ནི་མ་རེད། དེ་ཟེར་ན་བཤད་ད། རེད་ཡ། དབུས་གི་གཞུང་ཟེར་དེ་མོ་ཟིག་ཡོད་ནི་མ་རེད། ད་ཁ་ས་གནས་དབུས་གཞུང་ཡོད་ན་ར་ད་མྱིང་ཙམ་ཟིག་ནི་ཁ་ཅིག་ཁྲིམས་ལུགས་ར་དེ་ཡོད་ནི་མ་རེད། དབུས་གཞུང་དེ་དེ་ད་ངས་དེ་བཞིན་དུ་བཤད་གོ་ནི་དེ་རེད། འུ་ཚོ་ཨ་མདོ་ར་ཁམས་ཕྱོགས་འདི་ཞིང་བྲན་ལམ་ལུགས་དང་འདྲ་གི་ཟེར་གོ་ནི་ད། ཨ་མདོ་དང་ཁམས་ཕྱོགས་འདི་ལ་སྲིད་གཞུང་ཟེར་ཅིག་གཞུང་ཟེར་ཡོད་ནི་མ་རེད། བཙུགས་ཐུབ་ནི་མ་རེད་ད། ཆེས་དེ་འཁྲུག་ཆེན་པོ་གི་རྗེས་ནས་ད། ད་ཅི་རེད་ད་དེ་དེ་གི་ད་ཨ་མདོ་གི་རིག་གནས་གི་ན་གཞུང་གི་རིག་གནས་ཟེར་མེད་ག་ཟེར་ད། ད་མེད་གི་མོ། ཨ་ཆོ་ད་སྐབས་བཟོ་ལས་ཅན་ན་ད་སོ་མ་འགྱུར་གོ་ནོ་ཅིག་དུ་མོ་ཟིག་རི་ཁ་ཟིག་རེད། ཨ་ཟོ་ཤ་ར་འདིར་འདིར་ག་ཡེ་མ་ཐུབ་ནོ་བ་གི་སྤྱིར་གི་བཟོ་ལས་ཅན་གི་ཟེར་གི་ར། འབྲོག་པ་གི་ས་ཆ་མང་ཆེ་ཟིག་བ་གི། ན་བཟོ་ལས་ཡང་ཁ་ཁ་རེད། བཟོ་ལས་ཁ་ཁ་རེད། གཞུང་ཟེར་གི་དོན་རེད་ངས། གཞུང་རེད། སྲིད་གཞུང་ཟེར་གོ་ནི། སྲིད་གཞུང་ཟེར་གོ་ནི་སྲིད་གཞུང་གི་ཁྱད་ཆོས་ཟིག་ཁ། འདི་གི་རྒྱ་ནག་ལྟ་བུ་ཟེར་ན་ཞ་ཧྲང་དྲུག་དག་སྲིན་པོ་རྒྱལ་རབས་དེ་བྲན་གཡོག་ལམ་ལུགས་ཀྱི་རྒྱལ་རབས་དེ་ཟེར་གོ་གི། དེའི་སྐབས་དེ་ཡང་གཞུང་དུ་གཅིག་ཡོད་ནི་གཅིག་དུམ་ཟིག་རེད་ར། མ་གཞུང་དེ་ཡོད་ནི་ར། གཞུང་དེ་ཁ་བྲན་གཡོག་ལམ་ལུགས་ཟེར་ན་ཡང་ཁ་བྲན་གཡོག་ལམ་ལུགས་ཟེར་གོ་ཅིག་གང་ལ་ཡང་གཞུང་དེ་ཡོད་ན་ར་ཟེར་གོ་ནི་ར། གཞུང་དེ་གད་མོ་ཟིག་རེད། ད་ཅི་ཆི་ཟེར་གོ་ནི་རེད། ས་ཞིང་དེ་འབྲེལ་བ་མེད་ནི་དུམ་ཟིག་རེད། ཞིང་བྲན་ཟེར་གོ་དེ་ས་ཞིང་འབྲེལ་ཡོད་ནི་རེད། རེད་རེད། ཡིན་ན་ཡང་ཨ་མདོ་ར་ཁམས་པ་གཉིས་ཀ་ཆི་ཟིག་རེད་ཟེར་ན་ཡང་ས་ཞིང་དེ་འདྲ་འབྲེལ་བ་མེད་གི། དེ་ཟེར་བཤད་ཟེར་ད། ད་ཞིང་བྲན་ལམ་ལུགས་རེད་ཟེར་ནི། ཨ་མདོ་ར་ཁམས་པ་གཉིས་ཀ་ཞིང་བྲན་ལམ་ལུགས་རེད་ཟེར་གོ་ནོ་རྒྱུ་མཚན་ཆི་ཟིག་ཡིན་ཟེར་ན། ཁི་ཉ་ར་གཞུང་ཁི་ཉ་གི་རིག་གཞུང་ནང་ན་སྲིད་གཞུང་གི་ལམ་ལུགས་རིག་དབུས་གཞུང་ཟེར་ཅིག་མེད་གི། དེ་ཟེར་བཤད་ཟེར་ད། དབུས་གཞུང་གི་ལམ་ལུགས་དེ་མ་རེད། འབྲོག་པ་ཆ་བོ་གྱི་ནི་ཁིར་གི་ཚོ་བ་ཚོ་བ་གི་ལམ་ལུགས་ནས་འགྲོ་སྲིད་གོ་འདྲ། ད་ཚོ་བ་ནང་ནས་སུ་ངན་ན་དུ་ག་ཡེ་ཆུ་ཆེན་པོ། དུ་མོ་རེད། མ་རེད། དེ་ངས་བཤད། འབྲོག་པ་ཆུ་མར་ང་ཆུ་རྡོ་ཡི་རེད། དེ་རེད། སྡེ་བ་རེ་རེ་ལ་ཁྲིམས་ལུགས་རེ་རེ་ཡོད་ནི་རེད་མོ། རེད། སྡེ་བ་རེ་རེ་ལ་ཁྲིམས་ལུགས་ནི། ད་དེ་ལྟར་ད་སྡེ་བ་ཁོ་ན་ཉིན་པ་ང་ཆུ་རྡོ་ཡི་ཁྲིམས། སྤྱིར་བཏང་ང་ཚོ་བོད་མི་རིགས་ཟེར་གོ་ནི་ཁོ་རྡོ་ཡི་དང་རེབ་གོང་དང་ཚང་མ་གཅིག་པ་རེད་འདུག་བ། མི་རིགས་གཅིག་པ་རེད་འདུག་བ། ད་རེབ་གོང་ར་རྡོ་ཡི་ར་དེ་ཚོ་བས་ན་འབྲེལ་བ་གཅིག་ར་ཡོད་ནི་མ་རེད། སྔོན་ཆད་ད་ཆོས་གི་འབྲེལ་བ་ཟེར་ན་ད་ཁྲིམས་ལུགས་ཀྱི་འབྲེལ་བ་ཡོད་ནི་མ་རེད་ཡ། ད་གཞུང་མེད་དང་། ད་དེང་སང་མཚོན་པ་ཡིན་ན་ད་ཟི་ལིང་མཚོ་སྔོན་ཞིང་ཆེན་གཞུང་གི་འོག་ན་ཀྲུང་དབྱང་གཞུང་ཡོད་གི། དེ་མཚོ་སྔོན་ཞིང་ཆེན་ཡོད་གི། མཚོ་སྔོན་ཞིང་ཆེན་འོག་ན་བ་གི་དྲུག་ཡོད། ཁུལ་ཡོད་གི། ཁུལ་གི་འོག་ན་རྫོང་ཡོད་གི། རྫོང་གི་འོག་ན་དེ་ཟི་ལྷ་ས་ར་དེ་ཡོད་ནི་རེད། དགའ་ལྡན་ཕོ་བྲང་ཕྱག་ལས་རྣམ་རྒྱལ་གི་ཁྲོད་ན་བརྗེས་ན་ད་ཟེར་ན་རྫོང་སྡོད་ཟེར་ནི། ད་ཁོ་ན་དགའ་ལྡན་ཕོ་བྲང་ཕྱག་ལས་རྣམ་རྒྱལ་གི་ལས་ཀ་བྱས་ན་བཀའ་ཤག་ཟེར། བཀའ་ཤག་འོག་ན་རྫོང་སྡོད་ཟེར། ད་རྫོང་སྡོད་གི་དེ་ཡ་མ་རེད། རྫོང་སྡོད་གི་ཡ་ན་ན་དོ་སྤྱི་ཁྱབ་ཟེར་ནི། མངའ་རིས་སྤྱི་ཁྱབ། མདོ་སྨད་སྤྱི་ཁྱབ་ཟེར། སྤྱི་ཁྱབ་ཡོད་ཀ། ཞིང་སྤྱི་ཟེར་ནི། འོ་ད་དེ་ཚོ་ཚང་མ་ད་ཆེ་དེ་དུ་ད་ཧ་ལས་པ་ཡིན་ནི་རེད་ད། ཀ་གཞུང་གི་ལམ་ལུགས་དེ་ཡོད་ནི་རེད་ད། དེ་ད་ཁམས་པ་གི་ཕྱོགས་དང་ཁམས་པ་གི་དེ་ནི་ད་ས་གནས་སོ་སོ་ན་དཔོན་པོ་རེ་རེ་དང་། ཡང་ན་དགོན་པ་རེ་རེ་ན་དཔོན་པོ་རེ་རེ་དེ་ལུང་བ་དེ་རེ་ལ་དབང་སྒྱུར་བྱེད་ཡོད་ནི་མ་རེད་ད། གཅིག་གི་ད་དབང་ཟིག་ཡོད་གོ་ནི་མ་རེད། ཁ་གཞུང་ཟིག་ཡོད་གོ་ནི་མ་རེད། དེ་དེ་གི་ད་ཁམས་པ་གི་མི་ཟིག་དང་ཨ་མདོ་གི་མི་ཟིག་ཡིན་ན་ད་དེང་སང་གི་སློབ་གསོ་འདི་འདྲའི་མ་ཐོབ་པ་ཅིག་ཡིན་ན། གཞུང་ཁ་བསམ་བློ་བཏང་ན་ད་གཞུང་ཟིག་གི་མི་ད་ལྟ་བུ་གི་གཞུང་དེ་མེད་གི། རིག་གཞུང་དེ་མེད་གི། དེ་ད་ཞིང་བྲན་ལམ་ལུགས་རེད་ད། ད་ཆེ་དེ་དུ་ད་ཁམས་པ་ར་ཨ་མདོ་གཉིས་ཀ་གི་ལམ་ལུགས་དེ་ནི་བསམ་བློ་དེ་ནི་ཐེབས་མེད་ཡིན་ན་ད་ནན་ཡིན་ད། ཡང་ན་བླ་མ་བརྩི་འདུག་ཡང་ན་དཔོན་པོ་བརྩི་འདུག་ཡང་ན་གི་ན་ལྷ་བརྩི་འདུག་ལྷ་ར་འདྲེ་བརྩི་འདུག་ངི་ཆོ་ས་ཆ་དེ་ཐེན་རྫོང་དེ་དུ་མོ་ཟིག་ཁི་ཡོད་དེ་འདྲི་བ་གི། ད་ཁམས་ མ་ཆུ་ཐེན་རྫོང་སི་མ་ངི་ཆོ་རྡོ་ཡི་རེ་གཅིག་པ་ཅིག་ཆ་ངི་ཆེ་ཞིང་བྲན་ལམ་ལུགས་རེད། ཡོད་ནི་མ། ད་གི་ཡིན་ད་མིན་ད་ཁྱེད་ཆོས་ཆོས་དེ་ད་རིག་གཞུང་ན་རྩོད་དོན་གང་རྩོད་གོ་གི་ཟེར་ན་ཁྱེད་དེ་ཟེར་མི་གི་དབུས་གཙང་ར་ཉེ་གི་ད་དེ་རྩོད་གོ་མ་རེད། ཁ་གཞུང་ཟེར་གོ་འདི་རྩོད་གོ་ནི་མ་གཏོགས་ཁ་ས་གནས་གི་དེ་གི་ད་ཁྱེད་དེ་ད་འུ་ཚོ་སྟོད་རྒྱལ་རེད། འདྲེ་སྟོད་རྒྱལ་ཟེར་ཆོག་ག་འདྲེ་སྟོད་རྒྱལ་དེ་རྩོད་གོ་ནི་མང་ཆེ་ཤོས་ཁམས་པ་གི་ཉེ་རེད། ད་ཆི་རེད། ད་ཁ་ཞིང་བྲན་ལམ་ལུགས་དེ་ཁ་གཞུང་གི་ལམ་ལུགས་དེ་ཤེས་གོ་ནི་མ། ཁ་ལྷ་ར་ཡང་མིན་ན་ལྷ་རྩོད་གོ་ནི་རེད། ཡང་མིན་ན་འདྲེ་རྩོད་གོ་ནི་རེད། ཡང་མིན་ན་གྲུབ་མཐའ་རྩོད་གོ་ནི་རེད། ཡང་མིན་ན་དགོན་པ་རྩོད་གོ་ནི། ཡང་མིན་ན་བླ་མ་རྩོད། ཡང་མིན་ན་དཔོན་པོ་རྩོད་གོ་ནི་རེད། ངའི་དཔོན་པོ་གཅིག་མ་ཡིན་ཟེར། ངའི་དཔོན་པོ་གཉིས་མ་ཡིན་ཟེར། ངའི་དཔོན་པོ་ཁ་བཏགས་མ་འཐེན་ཟེར། ངའི་དཔོན་པོ་ཡོང་གི་ཐ་སོ་རྔ་མ་གཏོང་ཟེར། གྲོ་མ་བརྩི་ཟེར། ད་དེ་མོ་དེ་དེ་དེ། དེ་རེད། ཁ་གཞུང་གི་ཞིང་བྲན་གི་བསམ་བློ་དེ་གི་ད་བ་གི་ཐད་གོ་མ་རེད་ད། ད་དེ་ད་ངས་མངོན་སུམ་ད་ནུབ་ཕྱོགས་ནས་ནས་ངས་ནུབ་ཕྱོགས་ནས་ནས་ཕྱི་རྒྱལ་རང་ནས་གོ་ད་བ་གི་ཁམས་པ་ར་ཨ་མདོ་གི་མི་རིགས་གི་འདི་གི་ནི་ཨ་མདོ་མི་འདི་གི་ནི་ད་ངས་གསལ་བོ་ཐོག་མཐོང་གི་ད། སློབ་གྲྭ་སོང་ནས་སློབ་སྦྱོང་བྱས་ནས་དེང་རབས་ཀྱི་སློབ་སྦྱོང་ཐོབ་ན་དེ་གི་ལམ་ལུགས་དེ་ནས་ཐར་འདུག་དེ་ཡང་རྩོད་པ་རྒྱག་རྒྱུ་མེད་གི། ངེས་རེད། དེ་མ་ཐར་ན་ད་ད་རུང་དེ་གི་ན་ལྷུང་འདུག་གི་ད། ད་ཅི་དེ་ད་ཡིན་གཅིག་མིན་གཉིས་དེ་བརྩི་འདུག་ད་ཉིན་ཅི་ཕྱི་རྒྱལ་གི་འདི་ཆོ་ཕྱི་རྒྱལ་གི་ཁམས་པ་ར་ཕྱི་རྒྱལ་གི་ཁམས་པ་ཆོ་ར་ཨ་མདོ་ཆོ་གི་ཚོགས་པ་ཆོ་ནང་སོང་ད་ཡང་མིན་ན་ལྷ་བརྩི་འདུག་ཡང་མིན་ན་འདྲེ་བརྩི་འདུག་ཡང་མིན་ན་དཔོན་པོ་བརྩི་འདུག་ཡང་མིན་ན་རྔ་མ་གཏོང་ཟིག་བྲོ་མ་བརྩི་ཟིག་སྐར་མ་ཡི་ཟིག་དེ་མོ་བརྩི་འདུག་ཡོད་ད། དེ་མིན་ད་ཁོ་ཆོ་རྩོད་རྒྱུ་མེད། རྩོད་མི་ཤེས་ནི་ར་མི་ཤེས་ད། དེ་ད་ག་ཞིང་བྲན་གྱི་ལམ་ལུགས་ད་གསལ་བོ་རྟོགས་སོང་། ད་གཞུང་ཟེར་གོ་ནོ་དེ་བ་ཤེས་གོ་ནོ། གཞུང་ཟེར་བ་དང་ཁྲིམས་ལུགས་ཟེར་བ་དེ་མེད་གི་བྱུང་ལ་ཕ་ན། དེར་མ་གཞུང་གི་འདུ་ཤེས་མེད་གི་ཡ། དེ་ངི་ཆོ་ས་ཆ་ཉི་མ་ཟིག་ད་དར་ཁུ་བ་དུམ་ཟིག་མ་དེ་ཁོ་ནི་མ་དེ་ཁོ་ནི་མ་ད་ག་ཞིང་བྲན་ལམ་ལུགས་ནས་ཐར་བ་མ་རེད། དེ་གི་ད་ཞིང་བྲན་ལམ་ལུགས་མ་ཐར་ན་ཤི་ན་ད་འོ་ས་མི་རིགས་ཀྱི་ལ་རྒྱ་ད་མི་རིགས་ཅན་དུ་བཏང་ད་མི་རིགས་ཀྱི་ལ་རྒྱ་ཚད་དང་པོ་ད་ཡང་དེ་ཡང་དོན་དག་གཞན་པ་རེད། ད་གཞན་པ་ལ་ག་འགྲོ་གི་རེད། ཆི་དེ་ད་ཕྱི་རྒྱལ་ནང་ནས་བོད་པ་ཆོ་དེ་ད་མི་གི་རྩོད་དོན་དེ་རེད་ད། ཁོ་སྐད་ཆ་ཆི་ཟིག་བཤད་གོ་གི། ཆི་ངས་ཆི་ཅིག་བཤད་གོ། ངས་ཁྱོད་ལན་ཟིག་ཁུར་བཞག་ད་མ། མི་རིགས་རིག་པ་སྦྱོང་བ་དང་ད་མི་རིགས་རིག་པ་གི་ཐབས་ཤེས་ནི་ད་ཆི་རེད་ད། མྱི་མང་གི་སྐད་ཆ་ཆི་ཟིག་བཤད་གོ་གི། མྱི་མང་གི་ཆི་ཟིག་ག་དེ་བཤད་དགོས་དང་འདིར་དགོས་གི། འུ་ཚོ་ན་རིག་པ་དེ་ཤེས་བཅུག་གི། དེ་ལྟ་བུ་གསལ་བོ་རྟོགས་རེད། ཁམས་པ་ར་ཨ་མདོ་གཉིས་ཀ་འོ་ཅི་ད་སྐད་ཆ་ཆི་བཤད་ཅི་ན་ཤེས་ནི་རེད། ཆི་བཤད་དེ་ད། སྐད་ཆ་ཁ་ཟིག་ཅང་ཅི་ད་ཁོ་ན་ཆི་བུ་གོ་ན་ཨ་ཅི་བཤད་ཐུབ་གི། ཁྱོད་ཁམས་པ་ར་ཟེར། ཁྱོད་ཨ་མདོ་ར་ཟེར་བཤད་ཐུབ་གི་རེད་ད། ཁྱེད་འདི་གི་ན་དེ་ཚོ་ཆོད་ཟེར། ཁམས་པ་གི་མྱི་ཟིག་མཐོང་གི་ད་ཚོ་ཡང་མིན་ན་ཨ་རོ་སྤྲིན་ཐག་ཅིག་ཅིག་མང་ཁ་ཟེར། ཡང་མིན་ན་ཨ་རོ་ལྷ་ཅིག་ཅིག་མང་ཁ་ཟེར། ཡང་མིན་ན་ལྷ་ཟིག་ཡང་མིན་ན་མྱི་ཟིག་བཤད་དང་མི་བཤད་དང་། ད་ཆི་རེད་ཟེར་ན་ད་ཁོ་ལ་དོན་འགྲུལ་རྒྱ་མ་བརྩི་ཡ། དོན་འགྲུལ་རྒྱ་བརྩི་སྟངས་ཟེར་གོ་འདི་ར་ཡ་ཙི་གེ་ཞིང་བྲན་ན་ཙི་གེ་འཇུག་དགོས་གི་རེད། མྱི་གལ་ཆེན་པོ་ཡིན་ནི་མ་རེད་བ། གི་ནས་ན་སྤྱི་ཚོགས་གང་དང་གང་ཡིན་ན་མྱི་གལ་ཆེན་པོ་ཡིན་ན་ལམ་ལུགས་དེ་གལ་ཆེན་པོ་ཆགས་ནོ། ངས་དུས་རྒྱུན་དུ་ད་བཤད་དོན་དེ་ཡིན་ད། དེ་གི་ད་སངས་རྒྱས་བཅོམ་ལྡན་འདས་གི་ར་ད་ཆི་རེད་ན་ད་སྟོན་པ་བཞི་གསུངས་ཀྱི་ད་སོ་ད། གང་ཟག་ལ་མི་རྟོན་ཆོས་ལ་རྟོན་པ་ཟེར་གོ་ད་རྒྱུ་མཚན་དེ་རེད། ད་དྲང་པོ་བཤད་ན་ད་གང་ཟག་དེ་ཧོང་གི་ལྟ་རྒྱུ་མེད་གི། རེད་རེད། དགེ་རྒན་གི་དེ་བཤད་ན་དེ་ར་བདེན་གི། ངོ་མ་ང་ཚོ་ལྷ་ས་གི་ཉིན་དེར་ཀ་འོ་རི་ད་ཆི་སོང་ཟིག་ཆབ་སྲིད་པ་ཟེར་གོ་ནི་གང་ལྟར་གྲོགས་པོ་ཟིག་ད་གི་སེམས་གཏིང་གི་དེ་མོ་གི་གྲོགས་པོ་ཟིག་གི་ཆགས་མི་ཐུབ་གི། དེ་མོ་གི་ཚོར་བ་ ཆོས་དོན་མ་ལྷ་ས་གི་མྱི་ཆེ་དེ་ལྷ་ས་གི་ད་སྤྱིར་བཏང་གི་ལྷ་ས་གི་ན་མྱི་མང་ད་འོ་འདི་ད་ལྷ་ས་གི་མྱི་ཚང་མ་ཚང་མ་འུ་ཚོ་ཡིན་ན་ཅིག་བག་ཁང་གན་འདྲ་མོ་རེད། ཅི་ཚོ་འདྲ་ན་འུ་ཚོ་སེམས་རྒྱ་ཆེན་པོ་རེད། ཁོ་ལམ་ལུགས་དེ་གཙོ་བོ་ཅིག་བཏང་ནས་ཅིག་བཏང་ནས་མ་གཏོགས་ལམ་ལུགས་དེ་འདི་གི་ཐོབ་ཆེན་མི་ཐོབ་ཁོ་ཚོས་ལྟ་ནི་མ་གཏོགས་ཁོ་གི་མྱི་གཅིག་ཡར་ར་འཇུག་རྒྱུ་ནི་མི་གཅིག་དེ་འདྲ་གཙོ་བོ་ཅིག་བྱ་གི་མི་འདུག་བདེན་གི་རེད། དེ་འདྲ་ཕྱི་རྒྱལ་དེ་ནི་བ་གི་ཕྱོགས་མྱི་གི་རྩོད་པ་དེ་མེད་གི་ནི་ཕྱོགས་ཅིག་དབུས་གཙང་གི་མི་གི་ནང་དེ་ད་མྱི་གི་རྩོད་པ་དེ་མི་ཆགས་གི། ལམ་ལུགས་དེ་འགྲིག་མ་འགྲིག་དེ་ཞིག་ལྟ་བ་རེད། ཨོ། དེ་གོ་རྒྱུ་ཡོད་གི་ངོ་མ། ཨ་མ་གོ་རྒྱུ་ཡོད་གི་ཟེར་མ་ན་མི་རིགས་རིག་པ་གི་བཤད་པ་དང་ནས་བ་གི་ཞིག་བློ་བཟང་ཡོན་ཏན་གི་སྡོམ་ཚིག་རེད་མ། ངི་ཆི་ས་ཆ་ད་འོ་དེ་དུ་མོ་ཟིག་རེད་ཡ། ད་གི་ཉི་ཚ་ 1400་500་འཇོག་དགོས་དང་ནས་སློབ་གྲྭ་དང་ནས་དུ་མོ་ཟིག་ར་མ་ཤེས་ན། བདེན་གི་བདེན་གི། དེ་ཡིན་གི་ལྷ་ས་ར་ཆེ་ཉིན་དེ་བར་ཐག་ཙིག་ཟིག་གི་གྲོགས་པོ་ཟིག་ཡིན་ན་ར་གི་གྲོགས་པོ་སེམས་གཏིང་གི་ཙིག་ཟིག་མཐུན་ནི་གི་དུ་མོ་ཟིག་གི་ཅིག་ལོག་མི་ཐུབ་ག་ན་འདྲ་ད་ཅིག་དུ་མོ་ཟིག་རེད་ཡ། ད་དེ་ལ་ད་རྒྱུན་ལྡན་གི། ཁོ་ཤེས་ནི་རེད། ལྷ་ས་གི་འུ་ཚོ་གཞུང་ཡོད་ནོ་གཉིས་བརྟན་པོ་འུ་ཆི་རེད་ཟེར་ན། གཞུང་དེ་བརྟན་པོ་ཡིན་དང་ན་ལམ་ལུགས་དེ་བརྟན་པོ་ཡིན་དང་ན་མྱི་ཡོང་གི་རེད་སྐྱེ་གི་རེད་སྐྱེ་གི་རེད་ཟེར་ནས་སེམས་ལ་དུ་མོ་ཟིག་ཡོད་རེད་ཁོ་ཁོ་ན། དེ་རེད་དེ་རེད། འུ་ཆོ་གི་མྱི་དེ་གལ་ཆེན་པོ་ད་ཁོ་ལ་ཚུལ་ཁྲིམས་བློ་གྲོས་ལ་ཀ་ཤི་རེད་ཧེ་ཏེ་རེད་བ་གི་སྐད་ཡིག་ཅིག་ཟེར་གོ་ནོ་ར། བང་མཛོད་གི་རྒྱལ་སྤྱོད་ཡིན་ཟེར་ཧིན་དི་ཅིག་ཟེར་གོ་ནོ་ད་དེ་རེད། མྱི་ཚོ་གི་དོན་ནར་མོ་ད་དེ་འུ་ཁོ་ཚོ་ཆོ་ནི་མ་རེད། བདེན་གི་བདེན་གི། ལྷ་ས་འདི། ཁམས་པ་ཆོ་ཁམས་པ་གི་ནང་ནས་བ་གི་འདྲེ་ལྟོ་རྒྱུ་དེ་ནས་ཞིག་འདྲེ་བ་གི་འདྲེ་བ་གི་ད་ཞིག་ལྷ་ཟེར་གོ་བ། དེ་ཆི་རེད། འདྲེ་ཟེར་དེ་ན་ཆི་ཟིག་མ་ཆོག་རེད། ཁྱེད་ཀྱིས་ལྷ་རེད་ཟེར་ན་ངས་འདྲེ་ཟེར་ན་ཆོག་གི་ར། ད་མྱི་མི་དགོས་ལྷ་དགོས་འདྲེ་དགོས་ཟེར་ག་ར་མ་ད་དུ་མ་ད་པ་རེད། འདི་ཅི་མོ་བྱུང་གི་བཀོད་པ་མེད་གི། ཁྱེད་བཀོད་པ་ཆི་ཟིག་མེད། འདི་སློབ་གསོ་གི་མ་བསྒྱུར་ན་བྱུང་གི་དེ་འདི་ཇི་ལྟར་གི་ཡོད་མ་རེད། ངས་འདི་གི་ནུབ་ཕྱོགས་ནས་གཅིག་དེ་འདི་ད་ཁམས་པ་ཆེན་པོ་རེད། ཨ་མདོ་ཆེན་པོ་ད་བྱུང་གི་ཧ་ཅང་དཀའ་མོ་རེད། སློབ་གསོ་མ་ཐོབ་ན་འགྱུར་བ་མེད་གི་འདི་ཆོ། ཆི་ཆི་ནང་སོང་དེ་ད་ཁམས་པ་ཆོ་གི་ཚོགས་པ་ར་གྲྭ་བ་ཆོ་གི་ཚོགས་པ་སོང་སོང་། ད་དེ་ཚོ་ཕན་ཚུན་ངས་ཆི་བཤད་དགོས། ད་འུ་ཆོ་དེ་ཚོ་ཕན་ཚུན་དེ་ཚོ་ཕན་ཚུན་ད་ག་རང་ཐད་མེད་གི། ཁ་ཁ་ཐེ་རུ་ཀུ་ཅག་གོ་ཞིག་ཤོག་གཏོང་ག་ཅག་དེ་བཤད་རེ་ཅིག་འོ་གི་ཆེ་གོ་པ་རྒྱ་རེ་ཆེ་ལྟར་ཅག་གོ་དར་ཁ་ཁ་ད་ག་ན་ལྷོང་འདུག་དོ། རེད། ད་ལྟ་བོ་ཆི་དེ་དེ་ད་མྱི་རྩེ་རེད་འདུག་ཡིན་ན། ཁམས་པ་ར་ཨ་མདོ་གཉིས་གང་སོང་ན་ངས་ཁྱོད་ཅིག་སྡོམ་ཚིག་རྒྱག་ད་ངས་སྐད་ཆ་མང་ཆེ་བཤད་དང་ད་ར། ཡང་མིན་ན་ལྷ་རྩོད་དགོས། ཡང་མིན་ན་འདྲེ་རྩོད་དགོས། ཡང་མིན་ན་ཆི་རེད་མྱི་རྩོད་དགོས། ཡང་མིན་ན་ཆི་རེད་རྔ་རྡུང་ནོ་རྩོད་ནོ་ར་བྲོ་རྡུང་ནོ་རྩོད་ནོ་གི་ན་དེ་རྩོད་འདུག་སྟངས་མེད་གི་གཅིག་མེད་གི། འདི་ང་ཨ་མདོ་བ་ང་རྡོ་ཡི་ནས་སྐྱེས་འདུག་དེ་གི་ད་ངས་འདི་ཨ་མེ་རི་ཀ་ཅིག་སོང་། དེ་གི་ད་ངས་ལམ་ལུགས་འདི་ཅིག་བྱས་ད་ང་མི་རིགས་རིག་པ་གཅིག་སྦྱངས་ནས་བྱུང་ད་ཨོ་ད་འདི་ད་རེད་ཟེར་ནོ་ངས་ཤེས་དེ་ད་ཐོག་ད་ཡ། འདི་གི་ད་ང་རྔ་བ་ཆེན་པོ་དེ་ཡན་ཚད་གོ་ནི་རྒྱུ་མཚན་དེ་རེད། ད་རྔ་བ་ཆེན་པོ་གི་ད་ཅི་རེད་ད་གཞི་ནས་མི་བཏང་བཏང་ཟེར་ད། ཡིན་གྱི་ད་གཞུང་དེ་དང་ཐག་ཉེ་ན་ལྷ་ས་ནས་ར་སྤྱིར་བཏང་གི་ད་འདི་གི་རྒྱ་ནག་སོང་ན་ར་ཁིར་གི་པེ་ཅིན་ནས་ན་ཆོག་གི། འདི་གི་ཁྲིན་ཏུའུ་ན་ཆོག་གི། དེ་ཚོ་གི་སྔོན་ཆད་སྲིད་གཞུང་གི་ཐག་ཉེ་རྒྱལ་རབས་ཀྱི་རྒྱལ་ས་གི་ཐག་ཉེ་གི་ཉིན་དེ་ཅིག་རྒྱུ་སྤུས་གི་ཆ་དེ་ནས་ན་ཆོག་གི། སྐད་ཆ་བཤད་ཞོག་ར་དེ་འདང་རྒྱག་ཞོག་ར་དུམ་དུ་ཁ་ཚང་ཙིག་མཉམ་འཇོག་ནི་གི་མི་སྣ་དུམ་དག་དག་ལྷ་ས་ཡིན་ན་ཡང་དེ་ཚོར་བ་ཙིག་ཟིག་གི་མགོ་ཡི་དཔེར་ན་ད་དེ་རིང་འདི་ཙིག་མ་འགྲིག་ན་ར་ལྷ་ས་གི་ཉིན་དེ། ཕྱི་ར་གཅིག་ནར་འཇོག་ནས་ཙིག་ཟིག་འདང་དུ་རྒྱག་གི་འདུག་ནས་དུམ་ཟིག་རེད་ཡ། དེ་དག་སྤྱིར་བཏང་གི། ཤེས་དེ་དེ་ད་ལྷ་ས་གི་དང་ད་རྩ་མ་ཚོགས་དུ་མང་ནི་རེད། མང་ནི་རེད་ད་ར། ལྷ་ས་གི་མི་གི་ནང་ན་ཕལ་ཆེར་དོན་འགྲུབ་རྒྱལ་འདྲ་མོ་ཤེས་ཐུབ་ཀྱི་མ་རེད། ཁི་ཀ་མྱི་གི་ནང་ནས་ཤོང་ཁ་བསམ་བློ་ཙིག་གཏོང་ཤེས་གི་རེད། ལྷ་ས་གི་མྱི་གི་ནང་ན་ལྷ་རྩེ་རེད་འདྲེ་རྩེ་རེད་ཁམས་པ་ར་ཨ་མདོ་ཅིག་ཆ་བཞག་རེད་གོ་ནི་ཕལ་ཆེར་ཡོད་ཀྱི་མ་རེད། ད་ཅི་དེ་དུ་ད་ཁམས་པ་ཆོ་ང་འདུག་ཚན་ད་ནི་ཁམས་པ་ཆོ་ན་ཅི་དེ་ཁམས་པ་ཆོ་ན་ང་ཁམས་པ་ན་སོང་ད་སྒོ་ཅོང་ད་ཨ་མདོ་ཆོ་དེ་གི་ཚོ་ད་བ་ཀ་ཞིག་གི་ཨོ་སི་ཁྲེ་ལི་ཡ་ན་ལུག་རྒན་ཟུག་གི་ད་ད་ཞིག་གི་འདུག་གི་ལུག་ངོ་མ་རེད། ཧ་ལོ་ད་ཡན་ཚ་མང་གི་བ་ཀ་འདི་ངས་ཆེ་བོད་ནང་གི་མྱི་ནི་ལོ་ཆུང་ཆུང་ནི་དུ་ཀླད་པ་དྲི་མ་ཟ་གི་ཡ། ད་འདི་གི་ཆི་ཀུ་ནས་ཕྱི་རྒྱལ་རང་ནོ་ལུག་རྒན་ཨ་མདོ་གི་ནང་ཁམས་པ་གི་ལུག་རྒན་ཨོ་ཨོ་ཨོ་ལུག་རྒན་ངོ་ཅོག་སོ་ལུ་ལུ་དེ་གི་ད་ལུ་ཆུ་ད་འགྱུར་གྱི་མི་འདུག་གི་ལུ་ཀ་སེ། ང་ཆོ་ངལ་གསོ། འོ་གཅིག་སྟོང་ཙམ་ལུག་ཡོད། ད་རེ་ཞེ་ད་མ་བྱེད། ད་བཀའ་དྲིན་ཆེ་བཀའ་དྲིན་ཆེ་ཟེར་ད་བ་ང་ར་ནམ་ཡ་ཡ་འདི་ནས་ནམ་ལངས་ད། ཡ་ཡ་ན་དེ་ཞིག་དགོངས་དག་ད་དེ་མགོ།